ད་འདི་དོ་དགོང་ཡག་ཅིག་ལེན་ལེན་མ་ཚུ་ཉི་མ་ལོ་ཚོ་མི་ཚ་རེད་མ་དེ་ཡག་གི་ད་དོན་གྲོགས་ལེན་མེད་སྤྲང་མོ་རྒྱག་གོ་དེ་ཁྱོད་ཉི་མ་མང་པོ། སྤྲོ་མ་ལོ་སྤྲོ་མ་ལོ། ད་དེ་རེད་ཡག་ཅིག་ལོང་། སྤྲོ་མ་ལོ་གོ་སྤྲོ་མ་ལོ། སྤྲོ་མ་ལོ། ངོ་དེ་ལེན་མེད་དུ་རྒྱུ་དེ་ད། སྤྲོ་ཅི་ཚོ་ལོང་གི་ང་ལོང་འགྲོ། ལེན་མེད་འདྲ་རྒྱུ་འདི་དེ་ཚ་པ་འདྲ་ཟ་མོ་ཡོད་ན་ཅི་ཏིག་གང་། དགོངས་པ་ཞིག་མ་རེད་དོ། ཁྱོད་དུ་ཁྱོད་ནང་གི་ར་མཛེས་མ་ཐང་ཅིག་གི་ལེན་མེད་རྒྱུ་འདུག་ང་ནི་དགའ་འདུག་ལེར། ཉི་མ་སང་གི་ཅི་ཡོག་ལེན་གྱི་ར་རེད་མ་དེ་ངས་ཁྱོད་ཕི་སྤྲོ་མ་ལོང་ཚོ་ཅི་བཟོ་འདུག་ལེ་གོ། ང་ཅི་སྤྲོ་ལོ་དོར་ཆོག་དེ། གང་སུ་ཡོད་མ་རེད་དེ་ངའི་ལེན་མེད་འདྲ་རྒྱུ་དེ་ཡོག་ལེན་འདྲ་བཟོ་ང་ཡོད་རེད་གྲུ་པོ་རེ་བཟོ་རྒྱུ་རེད་མ་རེད་དེ། དེ་ཡོག་ཞིག་ལེན་རོགས་ཟེར་ན་རྫིས་ས་རེད་ཅི་ཟེར་རོགས་ཞེ་མོ་འདྲ་འགྲོ་འཇི་ཤེས་སོང་དེ་གི་ཡོག་ཞིག་ལེན་རོགས་ཟེར་སོང་ཞུ་དེ་དེ་འདྲ་ར་རེད། ཡོ་ཡོ་ཡོ་ཟེར་ཆུ་ཡོ་ཡ་ལུས་ཟེར། ཁ་དྲོ་བཀའ་དྲིན་ཆེ། བཀའ་དྲིན་ཆེ་མི་དགོས་མ་ལོ་ཚེ་རིང་འགྲོ་རྒྱུ་ཉི་མ་ལོ་ཚོ་དེ་འདྲ་ནང་ཤ་ཚ་པོ་གྲོགས་མི་བཙལ་གང་དེ་རེད། ཁྱོད་ཕ་ཡི་ག་ནས་རེད། ང་ཕ་ཡི་སྡེ་དགེ་གླིང་ཚང་ནས་རེད། ང་གཉིས་སྔ་མ་ལེན་མེད་བཟོ་མི་ཉོན་ལེ་རེད། ང་གཉིས་ཁེ་རི་མ་བཟོ་ཉོ་རེད་དང་ཉི་མོ་ཆུ་མོ་ཟེར་ལ་བཟོ་ཉོ་རེད། ཁེ་རི་མ་བཟོ་ཉོ་རེད་ཉི་མོ་ནོ་བཟོ་ཉོ་རེད། ཁེ་རི་མ་ཅི་བཟོ་ཉོ། ཉི་མོ་ནོ་བཟོ་ཉི་མོ་ཁོང་འདི་མང་པོ་ཡོད་དེ་ཡ་ལེ་མེད་བརྗེད་དུ་ཁེ་རི་མ་གོ་སྐད་ཆ་བཤད་ཟིན། ད་འགྱེད་པ་བཟོ་རྒྱུ་མ་གྲོང་ཡ་ཡ། ཁྱོད་ཉིད་དེར་ལྟ་འདོད་དུ་རི་ཉུལ་ཉུལ་རུ་གྲོང་མི་འགའ་ཧན་ཧྲུའུ་ཞིག་ཏུ་ན་འགྲོ་ག་འཇུ། དེ། ད་ག་ལོང་དེ་ཟེར་དེ་བཟོ་ད་ཕ་ཤི་རྫ་ཡི་ང་ཅི། དེ་དང་ཀུ་ཤི་ཅི་ར་ཅི་ཟེར་རོ་ད་ཅི་ཤི་རེད། ང་གཉིས་ཕ་ཚོས་ལེན་མེད་མ་བྱིན་དུ་རྫ་ཡི་ང་ཅི་མགོ་ཚ་ལེ་རེད། ཕ་ཤི་མགོ་ཚ། དེ་ང་ཅི་ཁོ་རེ་ཁོ་དྲན་མ་ཉི་མ་ལོ་ཚོ་མང་ཆེ་ཡིན། ད་མང་ཆེ་ཞིག་ང་དྲན་ས་མ་ལེ། སྐད་དེ་ཅི་སེམས་ནང་ལ་གོ་ཉུང་ཉུང་ཅིག་ཡོད་འགྲོ། དེ་སུ་སྡེ་དགེ་ཡོད་དོ། ང་མགོ་ལོག་ཡོད། ད་ཤི། ད་ཤི་དེ་ཤི་དེ་བོད་ཉི་མ་ལོ་ཚོ་དེ་འཇང་ད་སྡེ་དགེ་བུ་མོ་ཅིག་མགོ་ལོག་ཕ་གི་ཡོད་བཟོ་དེ་དྲ་ཅིག་ལེན་མེད་རྒྱ་དེ་ད་དྲན་ཤི་མ་ལོ། ད་དྲན་ཤི་ད་དྲན་ཤི་རོ་དྲན་ཤི་རོ། ཆ་ཚང་དྲན་ཤི་དེ་ནས་སུ་མགོ་ལོག་ཡོད་དོ། ཡེ་བེ་སི་ལེ་དྲན་འདི་ཟེར་སི་ལེ། གི་ད་ཡང་ཤི་སོང་མ་གི་སང་ཤི། དེ་འདྲའི་ཚོས་ས་ཤེས་བཟོ་ཚར་དེ་དེ་ད་བདེ་པོ་འགའ་འགའ་རེ་གི་དེ་ཚོས་ས་ཤེས་བྱེད་རོགས་མི་བྱེད་དེ་ངས་དྲན་རོགས་མི་བྱེད་དེ་དཀའ་མོ་འགའ། ཡ་ཡ་ཡ། དེ་འདྲ་ཡིན་ན་ནང་ཁ་ཡོང་པ་དྲང་མོ་འགའ་ལེ་འོང་ཚོས་ས་ཤེས་དྲང་མོ་བྱེད་ཀྱི་འགའ་ལེ། ཡང་དེ་འདྲ་བྱེད་དགོས། དེ་ཕ་ཡིན་དེ་ནི་ཚོས་འདྲ་ཅི་འོང་ནི་མེད། ཕ་ཡི་ཕི་ད་རེད་མ་དེ་འདི་ལ་ལས་ཀ་འདྲ་ཡོད་དེ་དེ་གི་འདི་ལ་བསྡད་དེ། ལས་ཀ་ཅི་གོ། ལས་ཀ་ལས་སུ་ཡོད་སུ་ད་ཀོང་ཏི་ཡོད་ལེ། ད་འཇག་གི་ན་ཀོང་ཏི་ཟེར་ལེ། དེ་འདྲ་ནོ་ལས་ཀ་ལས་སུ་ཡོད་འདི་ལ་བུ་གི་སློབ་གྲྭ་ཡོད་རེད་དུ་ཡོད་དང་དེ་རེད། བུ་གི་དེ། བུ་གི་གཉིས། འདི་རུ་འདི་རུ་ཀོང་ཏི་ལས་དེ་ལེ་རེད། འདི་རུ་ཡོད་ལ་མ། དེ། འདི་རུ་ཁ་ཁ་རེད་དེ་དོ། དེ། ཅི་ཤེས་མ་ཅི་ཤེས་མ་རེད་མི་རྒྱ་རེད་མི་རེད་མི་གཏོང་རེད། ཡ་ཡ་ད་སྤྲོ་མ་ལོང་མ་རྩ་རྒྱ་སྐད་ཆ་ཁར་ཁ་ཐུ་སྤྲོ་མོ་བྲིས་རེད། ཨོ་ཡ། ཤེས་མ་ཤེས་མ་གནས་ཅི་ཤེས་མ། ཨོ་ཡ་ཅི་ཤེས་ལ་མ་ད་ད་སོ་རེད་མི་རྒྱ་རེད་མི་རེད་མི་གཏོང་རེད་ཆུ་རུ་ཆུ་རུ། བུ་གཞི་གཉིས་དེ་ཆོག་ཆུ་མ་གོ་ཏོ་ཆུ་མ་གོ་དོ་དེ་ཆུ་རུ། འཇིག་རྟེན་འདི་གི་བྱ་བ་ཆེན་ཤོས་ཅི་འདྲ་དེ་རེད་གོ། ཨོ་ཡ་བཀའ་དྲིན་ཆེ། ཡ་ཡ་དེ་ནས་ཁྱེད་མ་འོང་ས་འཚོ་བ་ཅི་འདྲ་རེད་ཟེར་ཡོད། ད་འཚོ་བ་བསྡད་དེ་ཡོད་ཟེར། ང་ལས་ཀ་ར་ལས་སུ་ཅི་ཟེར་རུ་མི་གནང་བ་བཙོང་འདོད་དེ་དེ། ཁོང་ཉ་ཕ་ཡི་རྒྱུད་དེ། དྲི་གི་གཉིས་ཆེན་པོ་ཡོད་དོ། ཡོང་འདྲ་ཆེན་པོ་ཡོད་རེད་ད། ཡོང་འདྲ་ཆེན་པོ་རེད་དེ་ལོ་ལྕགས་ཆེ་རེད་ཚ་རེད། ཤེས་མ་འགྲོ་ཤེས་མ་འགྲོ་ད་དཀའ་ངལ་ཆེ་ཡ་ཐང་ཆེ་བྲེལ་ཚ་ཡི་འགྲོ་ལེ། དེ་འདྲ་རེད། ཡ་ཡ་མ་ལ། ཡ་ཡ་ད་དུ་སོགས་པའི་ས་ས་ཤི་སང་གི་ལེ་ད་གོ། ད་མགོ་ལོག་དབྱར་ཁ་གྲང་མོ་ཤི་རེད་དེ་དགུན་ཁ་གྲང་མོ་འཁྱག་དུ། དེ་རེད་དེ་རེད། འོ་རེད་ད་དེ་ནོ་ས་ཁ་མཐོན་པོ་རེ་ཡིན་གྱི་རེད་ལེ། རེད་ད་ས་མཐོ་ས་རེད་ལེ་ལྷ་ཀ་ཆེན་པོ་ས། ཡོད་རེད་ཡོད་རེད་ལེ། ཡ་ཡ། ཡ་ཡ། ནི། ད་མི་ཚ་གི་རྩེད་མོ་ཅི་འདྲ་རེ་རྩེ་གི། དེ་ནས་ང་གཉིས་ཅི་སེམས་ནང་གི་སྐད་ཆ་ར་དྲི་རེ་བཟོ་དུ་འོང་གྲོས་དོན་ལེན་ལེན་འདྲ་བཟོ། ཁྱོད་ཤེས་ཅི་ཟིན་ན་ད་ཡང་། ཅི་བྱེད་འོང་ན་ད་མི་བདེ་གི་སྣེ་བཅོས་ལེ་མ་རེད་ད། འཇོག་མེད། ཡ་ད་དེ་འདྲ་དགོས་ལེ་རེད། རྩེད་མོ་རྩེ་མི་ཉན་དེ་འདྲ་དགོས་རེད། ཡ་འགོ་བཙུགས། ཡ་ཡ། ཨོ་ཡ། ད་ཨ་ཡི། ཡ་གི། ཨོ། ད་ང་ཁེ་ཐི་ལེ། ཁེ་ཐི། ད་ཁྱོད་གྲོ་བདུན་ལས་དགའ་དང་ཀྲིན་ཤིང་ཧོ་སྐད་ཆ་བཤད་ལས་དགའ། ཨ་མ་ད་ངས་གྲོ་བདུན་ཞིག་མ་གོ་ཟེར། གྲོ་བདུན་ལས་དགའ་མ་རེད། ངས་བདུན་ཞིག་མ། དེ་གླུ་ལེན་ལས་དགའ་ན་གླུ་ལེན་ཆོག་རེད། ཨོ་ཡ་གླུ་ལེན་རེད། ཨེ་ཁོ་རེད། བོད་ཉི་མ་ལ་ཚོ་གླུ་བ་ག་ཡེ་ཅི་ཤེས་རེད། གླུ་ལེན་གི་ཁ་ངོ་མ་རེད་དེ་ཡ་ལ་པ་རེད་པ་བཟོ་མགོ་ལ་མགོ་འགྲོ་མ། གླུ་ལེན་དུ་ཁ་ངོ་ཚོས་རི་ཟིལ་ཞིག་ལེན་གི་ཕ་ཇ་དུ་ན་ག་ལེན་ལོ་མ། ཨོ་ཡ་ཨོ་ཡ་གོ་དེ་གོ་དེ་ཨ། དེ་འགྲིག་དགོས་རེད། ཅི་ཕོ་བ་ཁ་ཁར་ནང་མོ་ཅི་འགའ་ཉི་མ་ལོ་ཚོ་འདི། ཡ་ནོ། ད་གེ་ལ་མ་ད་མགོ་ལ་རེད་དེ་ཡ་ད་མགོ་ལ་ཡ་རེད། གང་ལ་མགོ་ལ་ཕི་མགོ་ཅི་གོ་དེ་གི་མ་ང་ཤོང་ཡིན། རེད་ང་མ་རེད་གང་ལ་མགོ། གི་མ་ང་ཤོང་མི་ཙེ་ངི་ཤོང་རོ་བཟོ་གོ། ཨོ་ཡ་གོ་ཐི། མགོ་དེམ་དེ་ངི་ཤོང་མི་ཙེ་མི། སྒྲ་དུ་ཅོ་ཡོད་ལ་མ་ཨ་འདྲེ་ཟོ་ལ་ཡ། ཡ་ད་ཅི་གླུ་བ་འོག་གྲོ་ཡ་གླུ་བ་དོ་མ་གི་ལེན་ལེ་གནས་ཅི་མི་ནི་ཅུང་པ་ལེན་ནི་གླུ་བ་དོ་མ་རེད། རེད། སྒྲ་དུ་བ་འདྲ་དུ་བ་དེ་ལེན་དེམ་དེ་ན་ཅི་རེད་ཅི་ཤེས་མ། ཡ། ཁྱེད་མ་ད་ཅི་ཤེས་མཚམས་མ་ཤོད་དུ་ལོ་ཟིག་ད་ཤེས་ལོ་མ་རོ་དེ་ཅི་ནས། ཕ་གི་གཙང་མ་ཨ་ཕའི་ངག་རྒྱུན་ཡིན། ཤ་དང་རུས་པ་ཨ་མའི་སུས་དྲངས་ཡིན། ཆོས་དང་རིག་གཞུང་མེས་པོའི་སྲོལ་རྒྱུན་ཡིན། མི་ནག་རྒྱུན་འཛིན་བྱེད་པ་ང་ཚོ་ཡིན། འབོ་ཁྲི་ལྗོངས་འདི་བོད་ཀྱི་ཕ་ཁྱིམ་ཡིན། ཤ་ནི་པད་མོ་ལུས་ཀྱི་ལྷ་སྐལ་ཡིན། ཆོས་སྲིད་སྤུན་ཟླ་གཉིས་ཀྱི་བརྩེ་གྲོགས་ཡིན། རང་རེ་རང་གི་ཞུ་བ་ང་ཚོ་ཡིན། ཞབས་པུས་གླུ་དབྱངས་གངས་རིའི་ལྗོངས་ནས་ལེན། དགའ་བའི་མཐའ་མ་ཕ་ཡུལ་བོད་ནས་འདེད། དད་པའི་ལྷ་ཞྭ་དཀོན་མཆོག་གསུམ་ལ་འཚལ། ཡེ་ཤེས་ལྷུན་རྫོགས་བཀྲ་ཤིས་གླུ་ཡི་རྒྱན། བཀྲ་ཤིས་ལུས་ཀྱི་ཉག་ཆུ་རྩེ་གྲོང་ཁྲ། བཀྲ་ཤིས་ངག་གི་ཡོངས་ཀྱི་ཆོས་གླུ་ལེན། བཀྲ་ཤིས་ལྷག་བསམ་སེམས་དཔའ་བོད་ལ་འཁྲུངས། བཀྲ་ཤིས་གྲོགས་ཚོ་བདུད་རྩི་ཡང་ལ་འབུལ། བཀྲ་ཤིས་གྲོགས་ཚོ་བདུད་རྩི་ཡང་ལ་འབུལ། ཡ་ད་ལྟ་ཟིན་ལ་ཞིག་དེ་མི་ཚེ་ཅི་ལེན་དགོས། གླུ་ལེན་རིང་པོ་ལེན་ཤེས་འགྲོ་ཡ། ཁྱོད་ངོ་མ་གླུ་མ་བཟོ་འགྲོ་ཉོན། ཨ་ཧ། ང་མ་ཚེ་སྐད་ཡོད་མ། སྐད་མེད་ལས་ཡིན་མ་གྲོ། ཁྱོད་རེ་དེ་རིང་ཆང་པ་རྗེས་སུ་ཕོག་སྡོད་འགྲོ། ཉི་མ་ལ་ཡོད་ནོ་བུ། སྣ་སྐད་པི་ཚི་རྒྱས་སྡོད་འགྲོ། རྒྱ་ཤ་རྒྱ། ཁ་ཆང་སྣ་ཆང་ར་ཕོག་སྡོད་འགྲོ། ཆང་པ་པི་ཚི་ཕོག་འགྲོ། བུ་མ་རང་ང་སྐད་ཡོད་མ་དེ་རེད། དེ་བཞིན་གླུ་མ་བྱེད་ན་རེ་བ་ཡོད་ཡོད་ས་འགྲོ། དེ་ནས་གླུ་མ་བྱེད་ལེ། གླུ་མ་བྱེད་ལེ་རེད། དེ་རེ་བ་ཡོད་ས་མ་ང་སྐད་མེད་བྱེད་ས་རེད། གླུ་མ་བྱེད་ལེ་ཡིན་ན་ང་ཚ་ལ་འོང་བདག་ཅེས་འདོད་གི་རེད། ཨོ་ཡ་ཨོ་ཡ། དེ་ངོ་མ་གི་ལོང་ཅི་རེད་དོ། ཇ་འདྲ་ཀི་རུ་བཟོ། གཉེན་འདྲ་འབུ་རུ་བཟོ། འདི་ནང་ཁྱེད་རང་ང་གོ་ཟེར་ཁྲ་ཅིག་འགའ་ཁྲི་རུ་བཟོ། དེ་ཚེ་དེ་ང་གཉིས་ཅི་འདྲ་གི་ས་ད་གྲོས་བཟོ་ཆོག་རེད། རྩེད་མོ་དེ་ཡིན་ཡོད་འགྲོ། ཡ་ཡ། ད་ཁྱོད་རང་གི་སྐད་ཡོད་ན་འདྲ་མེད་ན་འདྲ་ཀི་རུ། སེམས་ཀྱི་སྤོབས་པ་ཟེར་རྒྱུ་དེ་མི་ཟེར་རྒྱུ་དེ་རིན་ཐང་ཆེན་པོ་རེད། སེམས་ཀྱི་སྤོབས་པ་ཟེར་རྒྱུ་དེ་ཡོད་ཚར་དུས། ཁྱོད་རང་གི་ཅི་ཟེར་གི་རེད། གཟི་བརྗིད་རེད་གཟི་བརྗིད། ཨོ་ཡ་གི་དེ་ནི་དྲ་ཐོག་ལ་འགྲོ་ལས་སེམས་ནང་གི་བསམ་ནང་ཡོད་ཚར་དུས་གླུ་ལེན་རྒྱུ་རེད། རྩེད་མོ་ཁ་ཚ་རྫོགས་རྒྱུ་རེད། ཁོ་རེ་ག་ན་ད་གོ་ནི་ཤུ་དུ་མ་གི་སོང་གི་ཟེར་བཟོ་རྒྱུ་ཟེར་ན་དེ་གི་ས་ལྗིད་ཚ་པེ་རེད། མི་ཚེ་གཅིག་གྲི་པོ་གི་བཟོ་དུ་དགོས་མི་གཅིག་ངོ་ཚ་གི་བཟོ་དུ་དགོས་མི་གཅིག་མ་རྩ་འཛོམས་མ་ཆ་ཅན་ཉིན། ཨོ་ཡ་གོ་དེ། ཡ་ཡ། ད་ད་ག་སྤོང་ཁ་ལ་འགྲོ་ཆེན་སང་ཁ་ངོ་ལྗིད་ཚ་ཚེ་ཟེར་ལེ། ད་འདི་འདྲ་འདྲ་རེད་གི། ནང་ངོ་སོ་ད་ཡང་མོ་གི་ཕྱི་དྲི་ཡང་མོ་གི། ལུས་པོ་གི་ཡོང་འདྲ་རིང་པོ་ཡོད་ས་མི་གི། ཅི་ཡོད་མ་རེད། གཟུགས་རིང་པོ་དྲག་ར་རེད་དོ། འོང་གཟུགས་ཐུང་ཐུང་གི་དྲག་ལ་རེད། རིང་པོ་དྲག་མ་རེད། ཐུང་ཐུང་དྲག་མ་ད། འབྲིང་པོ་དེ་འདྲ་རེད། འབྲིང་པོ་ཡིན་སང་སང་ད་མ་ཚ་མི་ཤེས། ཤ་རྒྱགས་པ་གྲང་མོ་ཅི་ཡོད་ས་ལོག་མང་གི། ད་འདི་འདྲ་ར་ཤིང་ག་ཡ་ཡ་ཡ་མ་ལོ་ད་ན་གཅིག་བཙུགས་པ་མ་གཅིག་ག་དེ་སི་གི་ང་ཕ་ ལ་ཁ་ཡ་ཤེས་གོ། ཡ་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 ཡ། 你唱美女好看。对对对，这个美女好看。དེ་ནས་ཡོངས་ཀྱ་བརྗེ་དགོས། ད་ང་ཅིག་གི་ཁྱོད་ག་ལེ་དྲང་བསྟན་འགྲོ་སོང་ག་ལེ་ང་ཁྱོད་ཡོད་ས་ལོག་མ་འགོ་དེ། དེ་ནས་ཁྱོད་རང་བརྗེ་མི་ཤེས་མི་འདྲ་ཡོད་ན་ངས་ཚར་གཅིག་བརྗེ་དགོས་ནི་བརྗེ་ད་རུང་། ཨོ་ཡ་ཁ་དྲོ། ཨོ་ཡ། དེ་ནས་མཇུག་མཐའ་ང་གཉིས་བཀྲ་ཤིས་ཤོག་བྲིས་རེད། ཨོ་ཡ། ཁྱོད་ནང་བདེན་པ་བདེན་ཐུབ་ཀྱི་རྫུན་མ་ཚད་རྫོགས་ས་མང་གི་ཉི་མ་ལོ་ཚོ། ཨོ་ཡ། བུད་མེད། ཡ་ཡེ། ཨོ། ད་སྐད་ཆ་དྲི་འོང་ནི་རེད་ཨོ། ཨོ་ཡ་ཁུ་ཐི། ད་ཆུ་ཁ་བཙལ་དུ་རྟ་ཁ་འཐེན་དུ་བཅོས་ལེ་མ་རེད་མ་མ་རེད། ཡ་ཡ་ཡ། དེ་ནས་ད་ལྟ་ཨ་སེ་ཕ་དགའ་རྩེ་ལེ་ཚུན་གོས་བཟོ་ས། ཚེ་གཅིག་གི་ཚེ་རོགས་མེད་ན་གོ་ད་ཁུ་རུ་ཟླ་གཅིག་གི་དགའ་རོགས་ཟེར་མི་ཁ་འདྲ་སུ་ཨེ་ཡོད། ཁ་པར་བརྗེ་ས་ཡོད། ཁ་པར་བརྗེ་ས། ཁ་པར་བརྗེ་དེ་འདྲ་སྐད་ཆ་བཤད་དེ་འདྲ་རེད་སོ། ཁ་པར་བརྗེ་དེ་ནས་ནང་གི་ལས་ལ་རྒྱ་ཅི་འདྲ་དུ་སོང་ཟིན་གི། ད་ཁྱོད་སུ་མི་ཤེས་ད། སྤྱིར་བཏང་ཉི་མ་ཤན་ཤན་བརྗེ་ས་འགི་སོང་ཟིན་རང་གི་དོ། ད་ནི་ཅི་སེམས་འདི་ཡིན་ས་སོང་སོང་ར་ཟིན་གོ། སི་ང་སོང་ཅི་ཟེར་གི་རེད་ལེ། ངོ་ཤེས་ནི་ཅི་ཟེར་ཡིན། ལོ་ཕྱེད་ཀའི་ཆེ་ས་མང་གི་སི། ལོ་ཕྱེད། རྩ་ལ་ཐོས་ཟ་ཁྲེ་རྒྱལ་ཚ་ལེ་ཟ་ཁྲེ་ཆེ་ཚ་ལེ། རྩ་ལ་ཐོས་མེད། རི་ཉུང་རི་ཉུང་ཕན་ཚ་ལ་དེ་འདྲས་སོ་ཨེ་ཟེར་རོ་གོ་རི་ཉུང་དེ་མི་ཚེ་གོ། དེ་འདྲས་སོ་ཐོས་ཉུང་དེ་དེ་ཅི་ཟེར་རོ་གོ་ད་དེ་འདྲས་སོ་འདྲ་མི་འདྲ་དེ་འདྲས་སོ་མ་ཉུང་། འདྲ་མི་འདྲ་རེད་གི་སི་ཡ། དེ་ནི་ཁོ་རང་ཁྱོད་མཉམ་པོ་མི་ཚེ་སྐྱེལ་ན་སྐྱེལ་ཆོག་ཆོག་གི་མ་ཨ་འདྲ་རེད་གི་ཨ་འདྲ་རེད་གི། ཨ་འདྲ་རེད་ཟེར་དེ་ཡིན་གྱི་རེད་ལ་ཤོག་ཡིན་གྱི་མ་རེད་སོང་། ལྟ་ཡག་ཤི་ཡར་ལྟ་ཡག་ཤི། ནོ་མ། ཉི་མ་ཨ་ལོ་ཚོ་ལྟ་ཡག་ཤི་ང་རེ་ཡིན་ན་དངོས་པོ་ཤ་ཉེ་ངེས་པོ་ཉི་མཉམ་བསྡད་བསྡད་ལེ་རེད། དེ་ནང་ཁོར་ཤ་ཉེ་མཉམ་བསྡད་ཡོད་མེད་ཡོད་ཅི་ཤེས་རེད། ལྟ་ཡག་ཤི་མགོ་ཡུ་ག་ལ་མ་ཚོད། ཨོ་ཡ་ཁོ་ཐི། ད་དེ་སྔ་གཅིག་རེད་མ་ཟེར་དེ་ཨང་གཉིས་པ་དེ་གཅིག་ཡིན་གཅིག་མིན་གཉིས་ད་ལྟ་ཡང་ཅི་འདྲས་བཟོ་ག་ལེ་བསམ་གོ་གོ། ཨང་གཉིས་པ་དེ་ཡིན་གཅིག་མིན་གཉིས་ཕི་ཡང་མོ་མ་རེད་དུས་ཨོ་གོ། ཨོ་ཡ་ཁོ་ཐི། ལྟ་ཡག་བཟོ་དུས་ངས་ཁྱོད་རའི་ལྟ་ལོས་ཀྱི་རྩ་རོགས་དགོས། ཨ་གོ། ཟླ་བ་གཅིག་ལ་མ་རྩ་ཁུར་ཆང་མེད་བདེ་མེད་ཀྱི་མཚན་ཆུ་ཚོད། དང་པོ་དང་ལྔ་བ་གཉིས་ཀྱི་བར་ལ། ཀ་རེ་དང་པོ་སྒེར་ཁ་པར་བརྒྱབ་སོང་གི། ཀ་རེ་གསུམ་པ་སྒེར་བརྒྱབ་སོང་། ཀ་རེ་གཉིས་པ་སྒེར་བརྒྱབ་སོང་། ཀ་རེ་བཞི་བ་སྒེར་བརྒྱབ་སོང་གི་ཟེར། ཧྲི་པིན་ཐོག་ར་ཕི་བརྗོད། དེ་ནས་ཁོ་དངོས་པོ་འདྲ་ཡིན་ན་སྐུ་མ་ཚ་པ་བརྗོད་མ་ཟླ་གཅིག་ལ་ནང་རྒྱ་གང་ནས་ཁུ་རུ་ལྟ་བདེ་མོ་ལེན་འདོད་ཀྱི་འགི་ན་ད་ཁྱོད་རུ་ཕྱི་གཏོང་ནང་ད་དགོས་མ། ཨོ་ཡ། དེའི་ནང་ཚུལ་ལ། སྐུ་ཐེངས་མ་གཅིག་ཁ་ལ་བུད་ཚར་དུས་ཚ་ལེ་རེད་ད་མེད་ལེ་རེད། སྐུ་ཐེངས་མ་རེ་རེ་གཉིས་རེ་ཚ་བུད་ན་ད་ཁུ་རུ་ཁང་མི་ཁང་ར་ཀ་རེ་ཀོ་རེ་རེད་ཀྱི་ཡོད་སྲིད་ཀྱི་རེད་ལ་ཡ། བདེན་འདུག་བདེན་འདུག་ཟླ་བ་གཅིག་ནང་ཚུལ་ལ་སྐུ་ཐེངས་མ་གཅིག་ཁ་ལ་བུད་ཐེངས་ན། ཀ་རེ་ཁ་པར་ཁོས་གོ་མ་གཉིས་ཆོད་སུ་བརྫིས་ལེ་རེད། ཀ་རེ་ཁ་པར་ལོག་རྫོགས་སུ་བརྫིས་ལེ་རེད། ད་དེ་ཐེངས་མ་གཅིག་ཁ་ལ་རེད་ཐེངས་ན། ད་དེ་རྫུན་མ་རེད་རྫུན་མ། ཨོ་ཡ། དེ་འདྲའི་ཚོད་ལྟ་བཟོ་གི་རེད། ཟླ་བ་གཅིག་ནང་ཚུལ་ཁུར་ཁ་པར་དུ་རྒྱག་དགོས་ནི་ཁུར་ཆུ་ཚོད་དང་པོ་དང་ལྔ་བ་གཉིས་ཀྱི་བར་ལ་མཚན་ནང་ཡོད་ནང་རྒྱག་དགོས་ནི་ཁུར་ཤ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 ་ལེན་སྡོད་མི་ཅིག་འགི་ན་ཁུར་ནི་ཁ་གྲོགས་ལུས་ལ་གི་ཁུར་འགྱུར་བ་སྣེ་གཅིག་མེད་མི་གི་ད་ང་གཉིས་གྲོགས་ཤིག་དུད་འགྲོ་དཀའ་མོ་བཟོ་ཟས་བཟོ་མོ་ཚུད་པ་བཟོ་མོ། དེ་ལ་ཁུར་སང་ཤེས་བཟོ་སྡོད་མི་བྱོས་ན། ད་བརྒྱ་ཆ་100་ཁྱོད་རུ་ཚུར་སེམས་སྐྱིད་ལོ་གཅིག་དགའ་སྡོད་དོ་རེད། ཨོ་ཡ། ཉི་མ་ལོ་ཁོ་ངུ་ནི་ཕ་ཡི་སྐྱིད་པ་རེད་གི་ངས་ཁྱོད་རུ་དངོས་པོ་བཟང་བཟང་ལ་སྐད་ཆ་ཡིན་ཁྱོད་རུ་ཉན་ཤེས་ནི། ཨོ་ཡ་ཁོ་ཐི་བཀའ་དྲིན་ཆེ། ཁྱོད་བདུད་མོ་མ་རེད་ནི་དགའ་ཨ་གོ་མ་ལོ། ཨོ་ཡ། ད་ཟླ་བ་གཅིག་ནང་ནས་ཤ་མ་ཅ་ཅི་ཚར། ཨའི་ཁྱོད་མང་གི་སོང་དུ་གི་ཟེར་སྐད་ཆ་ཅི་ཞིག་རྒྱ་ནས་རྒྱ་ནས་རུ་ཁོག་བཞག་ས་རུ། ཨ་ལན་ད་འདི་ད་སོང་དུ་གི་ཟེར་སྐད་ཆ་བཤད་བསྡད་མི་བྱོས་ན། བཟང་པོའི་ལྷ་ངན་པ་འདྲེ། བཟང་པོའི་ལྷ་ངན་པ་འདྲེ་སྣེ་འཛོམས་གི་དཀའ་ལས་ཤི་ཤུ་གྲོགས་རེད། ཨོ་ཡ་ཁོ་ཐི། ད་ལྟ་ཁ་པར་བྱས་དེ་མི་ཕ་ཡི་ག་ནས་རེད། ཕ་ཡི་མགོ་ལོག་རེད། ཨ་མདོ། ནག་ཕ་ཐི་ཐི་ནག་ཕ་ཐི། དེ་ནས་མགོ་ལོག་ཉག་ཁ་པར་རྒྱན་ཁྱོད་སྐད་ད་ར་ད་འཕྲོད་དེ། འཕྲོད་དེ། ག་ར་ངས་ཁྱོད་ཁ་པར་རྒྱག་ཁ་ཤས་ཁྱོད་ཨ་མདོ་སྐད་མགོ་ལོག་སྐད་ཅིག་བརྗོད་དང་། ངས་མ་ཨ་ལོ་ཚོ་ངས་སྐད་ཅི་འདྲའི་རྒྱག་བསམ་གི་ཅི་ད། ད་ཅི་འདྲ་རྒྱག་གི། ཡ་ཨ་རོ་ཚེ་རིང་ཆུ་ཤེལ་ཆེ་ཡོད་གི། འདི་དགུང་ལ་ཁ་པར་ལེན་མ་བཟོ་རེད། ཝེ། དེ་རིང་ཆེ་ཡོད་གི། དེ་དེ། འདི་ང་ཅག་སྐད་ཆ་བཤད་ཤོག་གོ་རུ་ད། ཕ་ཤི་ན་ཕ་ཤི། དེ་ན་ཕ་ཤི་དེ་གོ་ཟི། གོ་ཟི་ད་ནི་མི་ཤེས་མ་གོ། ཡོད་རུས་ཚར། ཡོད་དེ་ད་མོ། ད་རུང་ཡོད་དེ། ཡོད་དེ། ཡིན་གྱི་ད། གི་དེ་ཨ། ད་གོ་ཟི་མ། ཚ་ཚ་གི་ཡ་ཡ་ཡ་སྤྲོ་མ། སྤྲོ་ཆེ་མ་ལོང་ཡ། ད་ཁྱོད་མགོ་ལོག་སྐད་དྲང་མོ་ཅིག་རྒྱག་ཤེས་སི་ས་མ་གི་དེ་ད་གོ་བརྡ་འཇོག་ཚར་དེ་རེད་ཚར་ལེ་རེད། ཨོ་ཡ། དེ་ནས་ད་ང་འགྲོ་གི་ད་མང་པོ་སྤྲང་མོ་ཁ་པར་བརྗེ་རེས་བྱེད་ཟེར། ད་ང་སྒྲུབ་ཀྱི་ནི་རེད་འགྲོ་ཟེར་གི། ད་ང་གཉིས་ཟ་ཁྲལ་མི་བྱེད་ཅི་ཕན་ལེ་མ་རེད། ཁ་རོག་དུས་ཚོད་འཕྲོ་བརླག་རེད་འགྲོ་ཟེར་གི་ཟེར་མི་འདྲ་ཅི་རྫོགས་དུ་འདང་ཁ་ཚོང་དེ་རིང་སྐད་ཆ། དུད་འགྲོ་ཐེ་ཤི་ཡེ་ཤེས་སུ་ཅོ་ཟེར་མ་ད་ཟེར། ད་དེ་ལ་ཤ་ར་མ་ལ་ཞེ་བྱོས་འགྲོ། མ་མ། ཉི་མ་ལོ་ཚོང་ཡོད་འགྲོ། ད་ཟླ་དྲུག་བདུན་གྱི་ཁ་པར་བརྗེ་རེས་བཟོ་ཚར་དང་ཟ་ཁྲལ་ཆེ་རིགས་ཀྱི་ལོ་རྒྱུས་སྣེ་གཅིག་མི་ཤེས་ཏེ་ད་བརྒྱ་ཆ་100་ཤ་ར་མ་ལ་ཞེ་བྱོས་ལེ། ཞེ་ཅི་ཡོད་ལེ་རེད་བཟོ་དུ་ད་ཁོ། མ། ད་ཞེ་ཅི་ཡོད་ལེ་རེད་བཟོ་དུ་ཁོ་གཟུགས་པོ་ལ་གནད་དོན་ཡོད་འགྲོ། ཁྱོད་ལ་ས། ཉི་མ་ལོ་ཚོང་ཡོད་འགྲོ། ཟ་ཁྲལ་ཆེ་སོང་ལ་སོང་ནོ་མ་ཙམ་མང་མི་ཁོ་དུ། བརྒྱ་ཆ་100་ཐམ་པ་དེ་ལྟ་ན་གནད་དོན་ཇི་ཙམ་ཆེ་ཡོད་འགྲོ། ཡང་ཁྱེད་རྣམ་པ་གི་རྫས་ན། དུ་རོ་ཅིག་ཐུག་གི་འདུག་ཨ། ཁྱེད་རྣམ་པ་གི་རྫས་ན་དེ་འདྲའི་རེད་དུ་མ་རེད། རང་ཚོ་ཆོག་གོ་ཉི་ཐུག་ཁ་ཐོར་དུ། ཉི་མ་ལོ་ཚོང་གི་ཅིག་སྡེ་བ་ང་སོང་ནས་ཁ་ཕོ་རིག་མགོ་ན་ཤོར་ཅིག་ཁོ་ཅིག་ལུས་པོ་ལ་གནད་དོན་གནད་ཅིག་རེད་མེད་འདུག་འདུག་གཟུགས་པོ་བདེ་ཐང་ཡིན་འདུག་འདུག་ཁ་པར་ར་ཅིག་རྒྱལ་ཁབ་བཟོ་དགོས་མ། རྐང་རྗེན་དགེ་ལ་སྤུ་ཏྲེ་བསྡད་ཚར་མི་དེ་འདྲ་ཡིན་ན་ཤེས་མ་གཏོགས། བོད་ཉི་མ་ལོ་ཚོང་། ཨོ་ཡོད་བཟོ་དུ་ཡོད་བཟོ་དུ་ཁ་ཁ་བཟོ་དུ་མེད་བཟོ་དུ་མི་དེ་འདྲ་བརྒྱ་ཆ་100་རེད་ད། དེ་ནས་ཁྱོད་ནག་མོ་ཧ་ཡི་དང་པ་སྤྲང་མོ་འགའ་དེ། ད་ཁྱོད་ཁ་པར་དོ་ར་རྒྱལ་དེ་ཅི་བཟོ་དུ་ལ་ང་ད་ཚུར་རྒྱོ་ཁུ་སེ་མོ་ཁ་འདྲ་ཅི་བཟོ་ཉོན། བརྒྱ་ཆ་100་དགོས་ས། ཁྱོད་ཁུ་ཉ་ཉ་དེ་ལ་ཕེ། ཁྱོད་ཁ་པར་ཅོང་ཅོང་རྒྱལ་དེ་ད་ཁྱོད་ང་ང་མ་དགའ་དུ་རིན་ཁྱོད་ང་ད་ཚུར་རྒྱོ་ཁུ་བཟོ་བཟོ་ཉོན། རྒྱུ་སེ་རྒྱུ་སེ་མ་མྱོང་གོ་སི་ཅི་ལ་སེ་མ་ཉོན། དེ་ནས་འོ་ན་ཁྱོད་ཕི་ཁ་ལ་ད་ང་གཉིས་ངོ་ཅིག་སྟོན་ན་དགའ་ས་མི་འགན་སེམས་ཁ་འདྲ་ཅི་བཤད་ཉོན། ཚིག་དེ་འདྲའི་ཟེར་རེད་འོང་། ཚིག་དེ་འདྲའི་ཟེར་རེད་འོང་། དེ་ནས་ང་མ་དུས་ཀྱི་བཟོ་དོན་ཅིག་མང་ཁང་ཁང་འདྲ་བཤད་འོ་དུ། དེ་ངས་ཁྱོད་སེ་རྫི་ཟེར་ལ་ངོ་ཐུག་དེ་འདྲའི་བཟོ་འདྲི་ཡ་དེ་འདྲའི་བཟོ་འགྲོ་ཡིན་དེ་ད་ཅི་ཟེར་རོ་མི་འདུག་ཅི་དེ་འདྲའི་བཟོ་མ་ཡིན་ཟེར། ཁ་རོག་སྤང་ཐོག་ལ་འགྲོ། མ་ཟེར། ཇི་ལྟར་ཐོས་ཉེ་ད། ཉོ་ཅི་ཟེར་རོ་ཉོ་མང་པོས་ཟེར་དེ་འདྲ་ཐོས་ཉེ། ཐོས་ཡ་དེ་འདྲ་ཟེར་ཕི་ཚོས་ངོ་ཤེས་ཏེ། དེ་ནས། ད་ཧ་གོ་ད་གོ། ད་ཉི་མོ་ཆུ་མོ་ཚེ་ནས་ཐོས་ཉེ་མོ་ཉི་ཁེ་རི་མ་བཏུས་ས་མི་འགྲོ་དེ་ལས། ཁྱེད་གཉིས་ཁེ་རི་མ་བཏུས་ས་མི་འགྲོ་དེ། ཁེ་རི་མ་ཐོས་མྱོང་། ཁེ་རི་མ་ཐོས་དུས་ནས་མི་ཤེས་ག་ལ་སྡོད་དེ། མ་ཕྱི་ཐོག་སྐད་ཆ་འདྲ་ཤེས་སོང་འདྲ་མི་འདྲ་དེ་འདྲ་ཅི་ལས་སོང་ཡང་། སྐད་ཆ་ཤེས་སོང་། སྐད་ཆ་ལས་ཀྱི་ད་གལ་ཆེན་པོ་ཡོད་གྲོགས་ལས་དེ་ནི། དེ་སྐད་ཆ་བཤད་དེ་ཅི་ཕན་ད་ཉན་ཉན་ཁེ་རི་འདོད་དེ་ལོ་ལ་ཤ་མི་ཟ་རྒྱུ་རེད། ཉི་མ་ཨ་ལོ་ཚོ་གནད་དོན་ཆེན་པོ་ཡོད་གྲོགས་ཟ་ཟ་ཞིག་མི། དགའ་བ་ཅི་ཤོད་ན་མ་དགོས་དེ་ལ། དངོས་པོ་མི་ཚེ་འཕྲོ་བརླག་བཟོ་རེད་ཁྱོད་རེད་ཟ་ཟ་ཞིག་མི་ཚེ་གནད་དོན། དངོས་པོ། གནད་དོན་ལས་ཆེན་པོ་ཡོད་གྲོགས་ཅི་ཟེར། ཉི་མ་ལོ་ཚོ་ཁྱོད་བསོད་ནམས་གཏོང་ཁེ་རི་མ་ཐོས་འདུག་གོ་ག་ལེ་སྡོད་དེ་མི་ཆི། དེ་འདྲ་ཚོ་ཅི་འདྲ་ཡིན་གོ་ཉོན་གོ་རེ་ནོ། ང་འདྲ་ཡིན་ན་བོད་ཉི་མ་ལོ་ཚོ་དུ་ས་ནང་ཁ་ཤུད་དགོས་ཟེར་ས་ཁྲལ་ཆེ་ལེ་རེད། གནད་དོན་ཆེན་པོ་ཡོད་དུ་ད་ཕྱི་གཏོང་ལོ་སོད་ག་ཚད་ཚ་ཡིན་སང་གི། ལོ་ང་ཡི་ལོ་གཅིག་ཆེད། བཞི་ཅི་བརྒྱ་ཡོད་སང་གི། ང་ཡི་ལོ་གཅིག་ཆེད། ཁྱོད་ལོ་དུ་རེད། ང་ལོ་ཕ་ལོ་རེད། ལོ་31་རེད། 32་རེད། དེ་ལོ་ཆེན་པོ་ཅི་ཡིན་མ་འགྲོ་ད་ལྟའི་མྱི་རིགས་ཁྱད་པར་གྲོང་ཡོད་རེད་འགའ་རེ་ དེ་འདྲ་གནད་དོན་རེད། དེ་ད་དེ་ཅི་འདྲ་ཡིན་མི་ཤེས་ཡ། བོད་མི་མང་ལོ་མི་ཤེས། ད་ཁྱོད་རང་མགོ་གཡོག་ཤ་ལ་མ་ཚོགས་གོ་བདུད་མོ་ཁྱོད་ས་མཐའ་རིང་བདེན་ཐག་ཅི་ཐག་རིང་པོ་རེད་ཚོ་ང་ཤ་ར་ཚ་ཁ་རུ་མི་མང་ལོ་ཚོ་ཕ་ཡི་སྐྱིད་པ། འོ་ཡ་འོ་ཡ་ད་དེ་འདྲ་རེད་དེ་ང་། ང་རོགས་ཚ་འདི་ནི་ཚུར་བཙལ་ཡོང་ཚེ་ན་ར། གཟུགས་པོ་ཆ་ཚང་བདེ་མོ་རེད་འདུག་ཤ་ས་ཡོད་ས་འགའ། ད་ང་ཕ་ཡུལ་ལ་འགྲོ་དུས་དེ་ཨ་ཕ་ཨ་མ་གཉིས་ཡོད་རེད་དེ། འོ་ང་བུ་གཞི་གཉིས་ཡོད་རེད། ཁོ་གཉིས་བདུན་ར་ལྟེ་བ་ས་སོང་དེ་འདི་ང་བུ་གཞི་གཉིས་ལ་ལྟེ་བསྡད་དེ། ཁྱོད་རང་གནད་དོན་ཡིན་མི་ཅི་ཁྲི་བཙོས་གི་འདུག་སྡོད་དེ་དེ་དེ་འོང་། ཉི་མ་ལོ། རྫོགས་དགོས་རྫོགས་ལོ་མེད། ད་ཁྱོད་ལོ་ས་མ་སོན་རྫོགས་དགོས་རྫོགས་ལོ་མེད། གཡོག་དགོས་ནི་གཡོག་རྩོད་མེད། ཉི་མ་ལོ་ཚོ་སྡོད་དེ་ཀོ་དེ་འོང་། དེ་ད་ལྟ་ཁུ་རུ་ལོ་ཆེན་པོ་ཅན་ཡིན་མ་གྲོགས་མ་ང་མ་ཅི་ཚོ་ལྟ་རྒྱུ་ཡོད་དུས་ཡ་ད་ཤི་ད་ཤི་ཡོད་གོ། ལོ་ཡ། ཤ་ཚ་ཉི་མ་ལོ་ཚོ་ར་ག་ས་འགྲུབ་ཡ། དེ་ནས་འཇོན་ཐང་འཇོན་ཐང་སྐད་ཆ་ཅིག་དྲིས་རྒྱུ། སྐད་ནི་ཁེར་མ་བཏུས་དུས། ཇ་མ་ཟ་ས་ར་ལྟོས་སོན་ཟིན་དུ། ཨོང་ཁུ་རེ། ང་སོ་རྗེ་ས་ར་ལྟོས་སོན་ཟིན། ཁེར་མ་བཏུས་དུས་ཅི་ཟེར་རོགས་ད་ཇ་ར་འཐུང་འཐུང་ས་དེ་ནི། ཨོ་དེ་ནི་ཅི་ཟེར་རོགས་ད། ཁ་ར་ཤི་ཏོང་ད། གྲོང་ཁྱེར་འདྲ་དེ་འདྲ་ཡོད་རེད་དེ་ཡོད་མི་ཧོ་ནི་སྐད་ཆ་འདྲ་བཤད་སྲིད། ཨོ་ཁེ། བོད་ཉི་མ་ལོ་ཚོ་ཤེས་ཆེ་ས་མི་ལོ་རེད་ཚ་འགྲོ་ཤེས་ཆེ། དུད་འགྲོ་མི་སེམས་ཁོང་ཚ་པོ་ཅུས་ཁོ་རེ། དེ་ང་འདི་འདྲའི་ཅི་ཕན་མ་ད་ང་ཁ་རོ་ཆུ་རུ་དུས་ཚོད་འཕྲོ་བརླག་རེད་ཚུ་སྐད་ཆ་མི་ཤེས་ཅི་ཤེས་རེད་གོ་དུད་འགྲོ་ཉི་ཚ་པོ། ཉི་མ་ལོ་ཚོ་ཅ་ལ་ཐེན། ཁ་རོ་ཧ་ནི་ཡག་མི་སུན་སི་ཨ་ཉོ་རེ་ཡིན་གྱི་རེད་ཉི་མ་ལོ། ཨོང་ཁྱེད་ཉི་མོ་ཐུ་འགྲོ་མི་ཧྲིན་ཚེ་ངང་མི་རེད་ཧ་ནི་ཡག་མི་འགྲོ། ད་སྐད་ཆ་ལ་ཤེས་སི། མདོ་རུས་ཅི་འདྲ། མདོ་རུས་ཅི་འདྲ་འདུག་མདོ། ཨོ་མདོ་རུས་ཅི་འདྲ་འདུག་མདོ་རུས། མདོ་ཟེར་དུས་མདོ་བཞག་ཅི་འདྲ་ཟེར་ལེ། ཨོ་མདོ་བཞག་མདོ་བཞག་ཁ་ངོ་མདོ་བཞག་ཅི་འདྲ་འདུག་མདོ་ཁ་ངོ་མདོ་བཞག་དཀར་པོ་ཅུང་མང་གི་སྔོན་པོ་ཅུང་མང་གི་དེ་འདྲ་ར་ཞིག་ཨི་མ་སྤྲད་སྤྲད་རེད་དེམ་བཅོས་ས་ཡི་མ་ཟེར་ན་ར། མ་སྤྲད་འུ་ཤུགས་སུ་ཅུང་མང་གི་ད་ཡིན་སང་གི། གཟུགས་པོ་མགོ་ལས་ཆུ་ལས་རེད་ཅི་རེད་གི། རེད་མང་གི་གཟུགས་པོ་ཡང་འགྲོ་གི། དུད་འགྲོ་ཚ་པོ་དེ་གནད་དོན་ཅིག་རྒྱ་ཤ་རྒྱ་ཡོད་ཀྱི་རེད་འོང་ས་ཟླ་དྲོད་ཁ་པོ་ཅི་རེད་ཟོ་ཚ་ཚ་ཚ་ལ་ཐུག་དུས་དང་ཟ་ཆེ་མི་ཆེ་བོད་ཉི་མ། འདི་ཅི་ཡིན་ན་འདི་གཞི་བདག་གི་ཆ་ཡག་གི་མ་གི་ཟོ་དེ་ཡིན་གྱི་མ་རེད། མ་འགའ་རེ་ཉི་མ་ཨ་ལོ་ཚོ་ངའི་རྩེད་མོ་ཁ་ཚང་བཟོ་ལེ་མེད་ཨ་རེ། ཡོད་ལ་ད། ངས་དེ་ན་ཡོད་རེད་ཟེར། ཁྱོད་རུ་བདེ་བ་ཆེད་དུ་སེམས་ནང་གཏོང་དེ་ལེ་ཡིན་ང་གཉིས་ལྷག་བསམ་ཆེན་པོ་རེད་ལེ། ལེ་དེ་གི་ཡ་ཡ་ཡ། འགའ་རེ་གཞི་བདག་གི་བུ་ཡོད་ལེ་རེད་ག་རེ། ཡོད་ལ་ཟ། ཉི་མ་ཨ་ལོ་ཚོ་རེ་མགོ་ལོག་ཕ་བསྟན་ནོ། གཉེན་པོ་ཡི་ཚེ་གི་བུ་ར་འདུག་རྨ་རྒྱ་སྤོང་ར་གི་བུ་ར་འདུག་ཅི་རོགས་ཡོད་ད་རེ་རྫོ་ལེ་རེད། དེ་ནང་རེ་ཡིན་ནའང་ཁོ་རེ་དངོས་པོ་འགྲོ་བ་མི་དུ་ཐོན་ཡོང་དུས་ཁོ་རེ་མི་གི་སྣང་ཤེས་ར་ཡོད་ཡོད་ལེ་རེད་དེ། ངོ་མ་བརྩེ་དུང་ཕི་ཚུ་སྤྲད་རེ་བཟོ་དགོས་ན་བརྩེ་དུང་ལ་ཕུ་གི་འཚོ་བ་མེད་གི་ཟིག་ཡོད་རྫོ་ལེ་རེད། ཨ་མ་ང་ཅོ་སྤྲོ་ཙམ་མ་ད། སྤྲོ་ཉི་མ་ཨ་ལོ་ཚོ་བཙོང་ལེ་མེད་ཨ་རོ་གི་དོག་གི་ཁོ་དེ་འདྲ་ཡོད་ལེ་རེད་གོ། མ་དེ་ཡོད་ལེ་རེད། གཞི་བདག་གི་བུ་བོད་གངས་ཅན་ལྗོངས་ལ་ཡོད་རྒྱུ་དེ་བོད་གངས་ཅན་ལྗོངས་ལ་ས་སྐྱོ་ཡུལ་སྐྱོ་དེ་མྱོང་མེད་ལེ་གི་རྟགས་རེད། ཁ་ངོ་བརྒྱ་ཆ་བརྒྱ་ཅི་ཤེས་ཚང་ཚང་ཚོས་རྫ་མདོག་ར་སྔོ་ནག་འདྲ་བཟོ་ལྟ་རེད་ཡོད་ད། ཉི་མ་ཨ་ལོ་ཚོ་ཚང་ཚང་ལ། ད་ཐེངས་ཐེངས་མ་མང་པོ་ག་ཚོད་འགྲོ་ཡིན། དེ་ན་གྲོགས་མོ་ཅི་ཏིས་མེད་ཁ་ངོ། ཅི་དཀར་པོ་ཅུ་མི་ངི་དེ་ཕི་དང་ཧ་མ་འདྲ་ཞིག་ག་འཛག་གི་འདི་ནོ་རིན་པོ་གྲོགས་མོ་གི་འཛག་གི་འཛག་ཐོག་ཅོ་ཤི་མ་དེ་ལོ་ཟི་ཞིག་ཅུ་གྲོགས་མོ་རིན་པོ་ཡོད་ས་ངོ་ཤི་མ། བརྒྱ་ཆ་བརྒྱ་འདི་སྤྲིན་ཕྲ་ཉལ་གྱི་ཐོས་ས་མི་ཉི་མ་ལོ་ཐོས། ངུ་པོ་ཁུ་རུ། ཨ་མ་ང་འདའ་རུ་སྤྲོ་བཙོང་ལ་གོང་། སྤྲོ་སྐྱིད་བཙོང་ལས་མེད་ཨ་རེད། དེ་འདྲ་དངོས་པོ་ཡོད་སྲིད་ལས་རེད། འཇིག་རྟེན་གྱི་མི་རེད། དེ་ནས་འགྲོ་དུ་ཡོག་རི་མཐོ་ས་ར་རེད། ཡོག་འགྲོ་ཚེ་ནི་ཤར་རྫོ་རི་མཐོ་ས་རེད་ར་དོ། ཤིང་སེ་ནགས་སེ་ར་དོ་ཡོག་རི་མཐོ་ས་ར་རེད་འགྲོ་སྤྲང་མོ་རྫོ་དུ། ཤི་པོ་བཟོ་ཡི་འགྲོ་ཟེར་དོ། བར་གྱི། ཨ་ཁྱོད་སྐད་ཆ་དེ་ན་བཙལ་ཞིང་ནས། ད་རི་མཐོ་ས་རེར་སྐྱིད་པོ་བཟོ་ས་འགྲོ་རྫོ་སེམས་ནང་གི་ཚོར་སྣང་ནི་བརྩེ་དུང་གི་ཚོར་སྣང་མ་རྩ་འགྲོ་མི་ཆེ། རི་མཐོ་ས་ནས་ཡར་ཁྲིད་འགྲོ་ཞིག་བཟོ་བདེ་མོ་བྱོས་གྲོགས་ལེ། ད་དེ་མི་ཡི་ཅི་རེད་ཡང་ད་ཁྱོད་མྱི་མཁས་པ་ཅིག་ལ་དྲི་བ་ཅིག་དྲིས་དོ། བརྩེ་དུང་ཚོར་སྣང་ཡོད་མ་རོགས་ཡོད་སུ་ཡོད་ན་ཅི་ཤེས། དེ་ནས་ཁོ་ཚོར་སྣང་མེད་དེ་ས་བརྡ་སྤྲོད་ཁ་པར་བརྗེ་རེས་བྱེད་ཟེར་དུས། དེ་སྐད་ཆ་བཤད་མ་ཟེར། ཁ་པར་བརྗེ་རེས་བཟོ་དུས་དེ་ཅི་དགའ་ར་ཡོད་ར་ཟེར་མི་འགྲོ་ཨ་འདི་ང་འདི་འགྲོ་དགའ་ཟེར་མི་བརྩེ་དུང་གི་ཚོར་སྣང་འདྲ་ཡོད་སོང་ཟེར་ཅི་མི་འགི། ད་ཡོད་ཀྱི་རེད་ལ། འགའ་རེ་ཉི་མ་ཨ་ལོ་ཚོ་བརྩེ་དུང་གི་ཚོར་སྣང་མ་རྩ་མེད་མི་ཁ་རུ་ཚེ་མི་ཆོད་ཁ་པར་བརྗེ་དུས་ཡོད་སྐུ། ཁྱོད་ལ་བཟང་། ཉི་མ་ཨ་ལོ་ཚོ་ཡོད་སྐུ། ད་དེ་འདྲ་དེ་100%ཕ་ཡི་དོ་རེད་འདིར་རྫོ་ལེ་རེད། ཨ་མ། ཕ་འགའ་ཕ་མ་ཉ་འགའ། ཕ་མ་གཉིས་ཀ་ཡོད་ཡོད་ལེ་རེད་ཟེ། ཨོ། ཕ་མ་གཉིས་ཀ་ཡོད་ཡོད་ལེ་རེད་ཁུ་རུ་ཕ་དང་མ་དེ་གི་ཕ་ཡི་དོ་ཡིན་ལེ་ཤེས་ལེ་མ་རེད། མ་རྒན་རི་ཁ་འགྲོ་ས་ནས་ཡི་དོ་གི་ཆོག་གི་རྒྱུ་སོང་ཟེ་དེ་འདྲ་ཡོད་ལེ་རེད། ཁྱོད་ལ་བཟང་། ཉི་མ་ཨ་ལོ་ཚོ་ཡོད་ལེ་རེད། ཨ་ཚ་ཚ། ད་ཁྱོད་ག་ལེ་དེ་དེ་འདྲ་ག་ས་ག་ལ་ཡོད། ཁྱོད་མ་རྒན་ང་སྐྲག་སོང་ཚ་དེ་ང་སྐྲག་སོང་། དེབ་ཀྱི་སྤྲོ་བ་ག་ལེ་མ་ཡི་དོ་རྫོགས་རྒྱུ་བདུད་མོ་མ་རེད། ཡི་དོ་རྫོགས་རྒྱུ་དེ་ང་འདི་ཀོག་ཀོག་ཆོས་ས་མག་མག་གི་ལྟོས་ས་མ་ཡི་བོད། དེ་ལྟ་ཡོད་ན་དེ་ཆོས་ཟེར་དེ་ཚོར་སྣང་ཅི་ཡོད་མ་མ་ཟེར། ཚོར་སྣང་སྣེ་ཅི་ཡོད་ལེ་མ་རེད་མ་རེད། དེ་བརྩེ་དུང་ཚོར་སྣང་ཡོད་ལེ་ཡོད་མ་གྲོགས་ལེ་དེ་དེ་དགོངས་ཟེར། དེ་བརྩེ་དུང་ཚོར་སྣང་མེད་ཧ་ཅི་དོ་རྒན་མོ་སྐད་ཆ་བཤད་ཅི་བཟོ་གི་སང་། སུ་རྒན་མོ་ལ། དེ་ང་ལ་སྐད་ཆ་བཤད། ཁྱོད་ལ་སྐད་ཆ་བཤད་འོང་། ང་དེ་སྐད་ཆ་བཤད་དེ་སྐད་ཆ་ཁ་རོག་བ་བཞིན་སྐད་ཆ་རེད་མ་ཚད་ནང་ཆོས་སྐད་ཆ་རེད་མ་ཚད་བརྩེ་དུང་གི་ཐད་ཀ་ནས་ང་དགའ་ཆོས་ཡག་སྐད་ཆ་སྤྲང་མོ་བཤད་མ་གྲོགས་དེ་ཉིད་དེ་བཤད་དུ། བཤད་དུ་ང་དགའ་སི་དེ་འདྲ་བཤད་སྐ། དེ་དགའ་སི་རྩ་ལ་ཐུག་ཏུ་ཟ་ཁྲི་ཆད་ཀྱི་མེད་ཅི་རེད། མ་ཟི་དེ་འདྲ་ཞིག་མ་རེད། དེ་ནི། ཁྱོད་ཉི་མ་ལ། དེ་རོ་དགའ་ལོས་ཚ་བོ། དེ་ཁ་དགའ་རྫོ་ཁ་རོ་ཨ་ནེ་ལྟ་ཤི་རེད། ཁ་དགའ་ལ་ངའི་ཁོ་གི་ནང་མོ་དགའ་དགའ་རྫོ། ཨ་ཉི་མ་ལོ་ཚོ་རྫོ་ཆོ། ད་ཁྱོད་ཟ་ཟ་ཤི། དེ་སྔ་ཨོ་ཡ་ཁོ་ཐེ། དེ་སྔ་ཉེ་ཅིག་ཁ་ཁོ་རེ་ཚ་དྲི་ད་དེ་རྒྱག་འཛིན་ན་སང་ལོ་རེད། སང་ཁྱི་རེད། ཧ་བོན་ལ་དགོན་འགྲོ་བཞིན་ལོ། བོན་ལ་ཚོ། ད་དེ་སྔ་ཁྱི་རུ་ཅིག་ཁ་ཁོ་རེ་ཚ་ལེ་རེད། ད་དེ་ཅི་ཡིན་ན་དེ་འདྲི་རེད། དེ་ཨ་ཉུ་ཉིག་ཕ་རེད། ད་དེ་ཁུ་རུ་འཇིག་རྟེན་མི་ཆོས་རེད། ད་ཡོངས་ཆ་ཐོན་གྱི་ཁུ་རུ་ཉི་མ་ལོ་ཚོ་ཅི་འདྲི་གི་སང་གི་ད་ཡག་གཏོང་ཡ་ཤི། ཁ་པ་ཤེས་གི། ཁ་པ་ཤེས་མི་གི། སྐྲ་ཧྲུལ་པོ་སྤྲང་མོ་གི། སྐྲ་ནག་ཀ་བཙན་པོ་མ་སྐྲ་ཧྲུལ་པོ་གི། སྐྲ་མང་པོ་ཞིག་གི་གི་མ། དེ་སྐྲ་ཧྲུལ་པོ་ཡིན་མིན་ཤེས་མ་སྐྲ་རྫིང་ཁ་ཆེན་པོ་འདྲ་ཅན་གི། དེ་མ་རེད། སྐྲ་ཡོད་ཀྱི་ཡོད་དེ། ནག་ཅ་ལེ་ཀེར་སྡོད་མི་འགའ་རེ་སྐྲ་ཨེ་ཁོ་རེད། སྔོན་བྱོན་ཆེན་པོ་སྤྲང་མོ་ཡོད་རེད་ལ་དེ་འདྲ་རེད་དང་གི། ད་སེ་ཤེས་མི་ད། སྐྲ་རིང་པོ་ཅན་པོ་རེད་དང་སྐྲ་ཐུང་ཐུང་ཅན་གི། སྐྲ་ད། སྐྲ་འགུ་འགུ་ཧ་ལས་པ་རིང་པོ་བྱུང་མི་འགུ། སྣ་ཆེན་པོ་འགུ། སྣ་ཆེ་ཅི་མོ་མ་བྱིན་གི། ཅི་མོ་མ་བྱ། གཉིས་པོ་རིང་པོ་འགུ་གཉིས་པོ། འདི་ཡ་རྒྱ་འདི་གཉིས་པོ་རིང་པོ་འགུ། ད་ཅི་ཞིག་ཡོད་ང་ད་ར་ཅི་རེད་མ་རེད། 100%ཉི་མ་ལོ་ཚོ་ཁྱོད་སྔོ་རྒྱག་གི་སང་གི་སྟོན་ཉི་མ། དེ་ཅི་འདྲ་ཡོད་སྣང་བ་མ་ཚ་དྲ་མེད་རྫོགས་ཤེས་སུ་མི་འགི་ལ་100%ཞི་དོག་ཁྱོད་སྔོ་རྒྱག་གཉིས་པོ་ཡོད་ཅི་ཡོད་དེ་རིང་པོ་ཡོད་དོ་ཐུང་དེ་ཡོད་ད་གཉིས་པོ་ཞིག་ཡོད་ཅི་ཡོད། 100%ཞི་དོག་དེ་ཁྱོད་ལ་སྔོ་རྒྱག་གི་སང་གི་དེ་ཉི་མ་ཁྱེད་ཉི་མ་དེ་ཉི་སྟོན་ཉི་མ། ཁྱོད་སེམས་ནང་ཅི་རི་བོ་རི་བ། གཉིད་ལོང་གཉིད་དེ་ངི་མ་འདྲ་ཅི་བཟོ་ཚར་ཟེར་དེ་ཡག་གོ་རེད། རྩེད་མོ་ཤེས་འདྲ་ཅི་ཅི་བཟོ་ཡོད་མ་རེད་གོ། ཅི་ཞིག་རི་བཟོ་ཚར་ཟེར་ད་ཅི་ཅི་ར་བའི་རི་བའི་ཅི་ཉི་མ་ལོ་ཚོང་ས། ཅི་ཞིག་སེམས་འདུག་ཅི་ཟེར་རོ་གོ་ད། ཅི་སེམས་འདུག་མིན་ཅི་ཟེར་རོ་གོ་ད། ཅི་སྤྲོ་ཟ་ཟ་འདྲ་དེ་འདྲ་ཞིག་མི་རེད་དུ་མིའི་སེམས་མིའི་ལྷོད་འདྲ་ཞིག་བར་དུ་ནི་དེ་འདྲ་བ་ཞིག་རེད་ན། ལྟོས་ཚ་དུ་མའི་སེམས་ལྷོད་འདྲ་ཅིག་བག་བྱུང་། མ་ཅི། དེ། སེམས་ལྷོད་འདྲ་ཅིག་བག་དེ་འདྲ་རེད་ན་དེ་ཅི་བྱ་ལེ་རེད། དེ་བུ་མ་འཐེན་ནི་ཅི་ཕན་དེ་དུས་ཚོད་འཕྲོ་བརླག་རེད། ངོ་མ་མེད། མི་ཤེས། དེ་ན་ང་ངོ་སེ་ཤི་ས་མ་གི། ད་དེ་རྣམ་པ་གཉིས་ཡོད་རེད། ཁྲོ་བོ་གཅིག་དང་ཞི་བ་གཅིག་རེད། ཁྱོད་ཞི་བ་ཐུག་དུས་ནི་ཡང་མོ་ཡོད་རེད། ཨོ། ཁྲོ་བོ་ཐུག་དུས་ནི་དེ་རྣོ་གི་ཅུང་ཅོག་བཟོ་བཙན་པོ་སྤྲང་མོ་ཡོད་རེད། ཁྱོད་ལ་ཟ། ཉི་མ་ལོ་རེད། བཙན་པོ་བཟོ། ཨོ། བཙན་པོ་བཟོ་ལན་གོ་ཁྱོད་བཟོ་མི་ད། དེ་བཟོ་འོང་གི་ཅི་ཡོད་དེ་ཁུ་རེ་དུས་དོན་གནད་བྱོས་གྲོགས་རྗེས་མའི་གནད་དོན་ཅི་དུ་ན། གནད་དོན་ཡོད་ཚད་ཅི་བཟོ་གི་རེད། ད་གནད་དོན་ཡིན་ན་ད་ངས་དྲ་མི་ཚོ་ཤེས་མ་དེ་ཉི་མ་ལོ་ཚོ་ཁྱོད་དེ་ཐུག་ཚར་བའི་ངོ་ཐུག་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཉི་མ་ཡར་བཟུང་ཚར་སེམས་དེ་ཚོར་སྣང་མ་འདྲ་འདྲ་ཅི་རེད་མ་བྱུང་ཡིན། ང་སྤྲོ་དུ། དར་གི་ཚ། ཁ་ཁ་རྒྱ་རེད། ཁྱོད་ཐེངས་མ་དང་པོ་མི་ཁ་ཁོག་ཁ་ཁོག་རེད་འགྲོ་རྒྱུ་དེ་ཁྱེད་གཉིས་མ་གཉིས་ཕུད་དུ་ཁྱོད་སྤྲོ་དུ། ཁྱོད་ཐེངས་མ་དང་པོ་མི་ཁ་ཁོག་རེད་ཟེར་ལེ། དེ་ཁྱེད་གཉིས་མ་མི་ཚུར་ཐུག་ཡོང་དུས་ཁྱོད་སྤྲོ་དུ། སྤྲོ་དུ་སྤྲོ་དུ་སྤྲོ་དུ། དེ་དུས་ལ་སྤྲོ་དུ་དེ་སུ་རྗེས་མ་དུས་ལ་སྤྲོ་དུ། སྔོན་ད་དུས་སྤྲོ་དུ། སྔོན་ད་དུས་ལ་སྤྲོ་དུ། དེ་སྤྲོ་དུ་དེ་གི་ཆུ་རུ་གི་ལུས་སྲོག་ཅན་ཟེར་ཅི་རེད། གཉིས་པའི་རིང་པོ་མི་འགས། གཉིས་པའི་ཡོད་དེ་རིང་མི་ཅི་ཤེས་མ་དེ། སོ་སྦོམ་པོ་སྤྲང་མོ་སོ་སྒོ་ཆེན་པོ་སྤྲང་མོ་འགའ། མང་ག་མང་ག་སོ་ཡག་མོ་སྤྲང་མོ་འགའ། དེ་གི་དོན་དག་ཚ་པོ་རྩར་ཐུག་ཚ་དུ་མི་ཤེས་ཁོག་སུ་སྡོད་དེ་མི་ཆོག་བོད་ཉི་མ། མི་ཤེས་ཁོག་ཅི་མི་སྡོད་སྐད་ཆ་བཤད་ད། སྐད་ཆ་བཤད་དེ་ཅི་ཕན་རེད་དེ། མདོ་ནས། མི་ཤེས་ཁོག་མི་བཟོ་མ། ད་དུས་ཚོད་འཕྲོ་བརླག་རེད། བརྒྱ་ཆ་100་དུས་ཚོད་འཕྲོ་བརླག་རེད་ཁྱོད་རེད། ངོ་མ། ཉི་མ་ལོ་ཚོར་ད་ཁྱོད་རེད་སང་ཉིན་ཕེ་ཁ་པར་རྒྱོབ། ད་ཁྱོད་ང་མཉམ་དངོས་པོ་དེ་འདྲའི་འདོད་སོང་ང་གཉིས་འཚོ་བ་སྐྱེལ་སོང་དེ་ན། ང་གཉིས་ཀྱི་རྒྱུ་གྲི་གཞི་ཤ་ཁྲག་ལས་ཆད་པའི་རྒྱུ་གྲི་གཞི་བཅོས་ན། ཁྱོད་རེད་ལ་ང་ལ་བརྩེ་དུང་ཡོད་ཆེ་རེད། ང་ལ་ཁྱོད་རེད་བརྩེ་དུང་ཡོད་ཆེ་རེད། ང་གཉིས་ཁོ་ལོ་ཆེན་པོ་ཅི་མ་རེད། དེ་འདྲ་ཅི་བཟོ་གི་རེད། ད་སྐྲག་སྡོད་ཀྱི་ཅི་ཡོད་མ་རེད། དེ་སེམས་ཁ་འདྲ་སྐད་ཆ་ཕི་ཤོད་ཚུལ་ཅི་བཤད་སྡོད། ཨ་མ་ང་ཤེས་མ་ཕོད། དེ་ཤེས་མ་ཕོད་དེ་མྱི་ཤེས་མི་ཚེ་དེ་རེད་ས་མ་གྲོ། མྱི་གི་ནང་མྱི་གི་ཚིག་ཟེར་ནང་མོ་འདི་འདྲ་ཕི་ཟེར་དེ་ཡོད་མ་རེད། དེ་ཧུ་ཐུ་ལི་རེད་མ་རྫོགས་རུང་ཚོད་ར་གི་དེ་དུས་ཚོད་འཕྲོ་བརླག་བཟོ་དེ་འདྲའི་འདུག་དུས་ནི། ད་དུས་ཚོད་འཕྲོ་བརླག་ཟེར། ད་ཅི་འདྲའི་ར་གི་རེད་བསམ་པ་ཡིན། ཕ་གི་དེ་འདྲ་ཟེར་ན་ང་ངོ་ཚ་བ་ཟ། ངས་སུ་ཅི་ཟེར་མ་ཡིན། དེ་འདྲའི་ཕི་རྒན་མོ་ནོ་གི་ཕི་སུ་ཅི་ཟེར་མ་ཉན་ནོ་ཚིག་ཟེར་རེད་པ་དེ་ད་ང་ངོ་ཚ་བ་ཟ། མ་ད་ཁྱོད་རང་ངོ་ཚ་དུ་ཚོད་སྡོད་དོན་དེ་ཁྱོད་རང་དཀའ་མོ་བཟོ་བསམ་གི་ལེ། ད་སེམས་ནས་མ་བཞེས། ཉི་མ་ལོ་ནི་མི་སེམས་ད་ལྟ་ཤ་ཚུ་བདུད་མོ་ཅི་རེད་ལེ་མ་ཁྱོད་རང་ཨུ་རིང་ཁྱོད་རང་ངོ་གི་ཟིག་ཅི་རེད་ལེ་མ། སྐད་ཆ་བཤད་ཆོག་ལེ་རེད། ཁོ་རང་ཕ་མ་གཉིས་འདུ་ཁྱོད་དང་ཕན་ཚུན་ངོ་ཅི་ཐུག་ཡོད་རེད། མི་ཤེས། ཁོ་ཕ་མ་གཉིས་ཕ་མ་གཉིས་ཁོ་ཡོད་ཟེར། པ་བལྟས་ནི་ཙི་མི་ངོ་མི་ཤེས། ཕ་མ་གཉིས་ཁོ་ཡོད་ཟེར། ཟེར་ཟེར་ཟེར། ཉི་མ་ལོ་ཚོ་ང་འདྲ་ཡིན་ན་ཕ་མ་གཉིས་རྩ་ཆེན་རྒྱུ་འགྲོ་འདི་ཁྱེད་གཉིས་ཀྱི་བུ་རེད། ནང་རྒྱུ་འཚོ་བ་ཅི་འདྲ་ཡོད་རེད། དེ་སྔ་ནང་མོ་ཡག་ཉོན་རེད་ཟེར་མི་འདུག་དེ་འདྲ་རྫོགས་གི་རེད། དེ་ནི། དེ་སྔ་ནང་མོ་འདྲ་གཅིག་དགའ་དགའ་བཟོ་སོང་གི་ལེ་རེད་མ་ཉོན་ཟེར་མི་ཁ་འདྲ་ཕ་མ་གཉིས་ཀྱི་གཅིག་འཛིན་ད་ཁྱོད་རེད་ཚ་ལེ་རེད། ངོ་མ། དེ་རིང་ཉིན་ན། དེ་སྔ་གཅིག་ཁ་གཡོག་སྡོད་ས་རེད། གཅིག་གཉིས་བཅོས་ཀྱི་གཏན་འཁེལ་ཅི་རེད་མ་ཐེ་ད་ཁྱེད་གཉིས་ལས་ཡོད་ན་སྡོད་ཟེར་མི་རེད། ཕ་མ་གཉིས་དེ་འདྲ་བརྫིས་ཡོད་ན་ད་ཁྱོད་རང་དངོས་པོ་མི་ཅི་ཐོས་དུས་རེད་དྲིན་ཁྲོང་མི་ཅི། འོ་ཡ། དེ་འདི་འཇོ་གོ་མ་ལ། འོ་ཡ། འོ་ཡ་ཚེ་རིང་། འོ་ཡ། ཚེ་རིང་། ཉི་མ་ཨ་ལོ་ཚོམ་འདུག་ཅི་བསམ་སུ་སེ་འདི་ལ། དགེ། ཡ། དགེ་ང་ཁྱོད་ཀྱི་ལས་རོགས་ཡེ་ལ་མེད་ཅེས་ཅི་དྲང་གི། ད་དེ་ཕི་ཀོང་ཁ་པར་ཅིག་དེ་ཕི་ཀོང་། ཨོ་ཡ་ཨོ་ཡ་དགེ། ད་ཁྱོད་ཅི་མི་རེད་དོ། ཨོ། ཅི་མི་རེད་དོ་ད་ཁྱོད། ཨ་ལོ་ད་ང་ནི་ཅི་མི་རེད། ད་ང་ཁྱོད་ཀྱི་ད་ང་ཁྱོད་མེད་ནི་སྨྱོ་འགྲོ་ལ། ང་མེད་ནི་སྨྱོ་འགྲོ་ལ་ཡོང་། ཨོ་ཁྱོད་ཀྱི་ང་རུ་པ་མ་ཡིན་ན་སྨྱོ་འགྲོ་ལ། ཧའི་བོད་ཉི་མ་ལོ་ཚོ་དུད་འགྲོ་གི་ཚིག་མ་བྱུང་ཕུ་ལུ་གྲོང་བ་ཡི། ང་མེད་ནི་སྨྱོ་སོང་དེ་ཁྱེད་ཚོ་རྒད་པོ་ཅི་བཟོ་ང་དེ་འདྲ་མ་བརྗོད་དེ་འདྲ་མ་བརྗོད་གི། ནི་ང་ཁྱོད་ཀྱི་རོགས་པ་ཅི་ཅི་ཟེར་གི་ལས་མེད་རེད་མ་བཟོ་ན་ཅི་རེད་ལས་མེད་ཙང་ཧ་གི་ར། ང་གཅིག་མ་བཟོས་ནི་རེད་ལས་མེད་འོང་། ད་ད་ང་བཟོ་ཤི་མ་དེ། བོད་ཉི་མ་ལོ་ཚོ་དེ་ཁོར་ང་གེ་སར་ཡིན་ལས་རེད་གོ་སི་ས་མི་འགས་ཆེ་དུས། ཧ་ལོ་ཧ་ལོ་རེད་དེ་ཁྱོད་གེ་སར་འདྲ་རེད་ད། དེ་ནི་འགྲོ་བ་མི་ཡིན་ནི་སྐྱིད་པ་རེད་དེ་ཁྱེད་ཚོ་རྒད་པོ་ལ་ཅི་ཡིན་ན་དེ་རེད་མི་ཚེ་དེ་ང་ལ་ཡང་ཐོག་ཅི་མེད་འོ། ཡང་ཐོག་རྫོར་དུ་ཆི་མང་དེ་ད་ཁང་ཚ་རྩེད་མོ་ཤེས་དེ་ནི་སལ་མམ་ཨ་གུ་པ་ར་རོ་ཁང་ཚ་རྩེད་མོ་འདྲ་ཤེས་དེ་ནི་ཤི་པོ་མ་ཆིང་གི། སལ་མ་ཆིང་གི། ཉི་མ་ལོ་ཚོ་འདོད་ཆེ་ས་མི་གི་ད་ནང་ལོ་འདི་ནང་ཤིམ་ནང་མ། རྒད་པོ་ཡོད་མི་འདུག་མེད་མི་འདུག་ཡོད་མི་འདུག་ནི་དུ་ལ་ལ་འདྲ་ཅི་རེད་འདུག་སྐབས་བོད་ཉི་མ། ཅ་ནི་གི་བཀའ་འདྲི་མེད་ཅི་རེད་བཀའ་འདྲི་སུ་ཟེར། ཉི་མ་ལོ་ཚོ་ཁྱོད་འཇིག་རྟེན་འདི་སྟེང་དུད་འགྲོ་གི་མི་བཟང་པ་དྲང་མོ་ཅིག་ཐོན་རྒྱུ་ད་ངའི་སྐད་ཆ་བདེན་པ་ཡིན་གོ། སུས་བཟོ་ལེ་ཁྱོད་གི་ང་བཟོ་ལེ། འོ་ཆུ་མ་དེ། དེ་ནི་སལ་མ་ཅི་ཨ་གུ་པ་ར་རེད། དེ་ནི། ད་ཨ་ཉོ་ར་དེ་ཅི་བཟོ་དེར་ད་ཕན་མི་ཉན། ཨ་ཉོ་དེ་གི་ཕྱི་རོལ་གྱི་རྫོང་དུ་རོ། འདི་མོ་འདི་ཤ་ཚང་ཚང་གི་ཉི་མ་ལྷ་ས་གི་ད་རིང་ངའི་མནའ་ཡོད། ངའི་ནང་རྒྱུ་ཉི་མ་ཨ་ལོ་ཆུང་ཆུང་དུ་ད་རིང་ངའི་ཉི་མ་ལྷ་ས་རྫོང་དུ། འདི་ནང་འདི་ཤ་ཚ་གི་ན། གི་ངའི་ཆར་གྱི་རྫོང་། མི་དེ་གི་ཨ་ཉོ་ཕུན་དེ་མ་རྩ་ཡང་མོ་ཅི་ལྟ་རུ་བཟོ་སི་མི་གི་ནང་ཡིན་ད་བཟོ་འདི། ལྟ་རུ་མི་བཟོ་ཆི་མི་ཡ་དོ་ཡ་དེ་ནི་མི་ གྲུབ་པོ་བཟོ་གཏོང་ཤེས་ཨ་ཉོ་ལྟ་གཏོང་ཤེས། ཡ་ད་ཁྱོད་རུ་ཅི་སོང་ཅི་ཅོན་ཤེས་ངའི་རུ་པ་ཐེན་སི་ཅང་གི་ཉི་མ་ལོ་བཟོ་ད་རིང་ངའི་གནས་མེད་སེ། ཁྱོད་ང་རུ་པ་འཐེན་རྒྱུ་ཆི་འགི་ཙང་ན། དགའ་མི་དགོས། དགེ་ཁྱོད་ང་སྤྲོ་མ་ལོང་སྙིང་། དགེ་ཁྱོད་ང་སྤྲོ་མ་ལོང་སྙིང་མ་ན་དེ་ང་ལ་ལས་མེད་པིས་པིས་རྒྱུ་རུ་ཞིག་དེ་ང་དེ་ལ་གོ་ཆེ་སི་རྙེད་ཀྱི་མ་གི་ན་ཅི་ན་མི་འགི། ཡ་ཡ་ཡ། དེ་ངོ་མ་ང་ཁྱེད་ཚོ་ལས་འགན་དོ་མ་སོང་ན་འགྲོ་འགྲོ་དོ་ངོ་མ་འགྲོ་འགྲོ་དོ། ཨོ་ཡ་ཨོ་ཡ་ཨོ་ཡ། ལས་མེད་རྗེས་ཆོད་ཡང་ད་ང་གཉིས་ཕི་ཁེ་རྗེས་ཨོ་རོ། ཕི་ཁེ་རྗེས་རོ་བཟོ། ལས་མེད་རྗེས་རོ་བཟོ། ཉི་མ་ལོ་ཚོ་རྩ་དེ་ནས་ཨ་ཉོར་དེ་གི་པང་པིང་ཙིང་ཙིང་རེ་ཚོ་ང་ཤ་ཚ་གི་ཉི་མ་ལོ་ཚོ་དང་ང་རོ་ཨ་ཉོ་མང་པོ་ཡོད་མི་རེད་ང་ཉོ་ཉོ་ཡོད། ཨ་ཉོ་རེད་རེད་གི་སྡུག་བསྔལ་ག་ཚད་ཡོད་ངས་ཤེས། ཅར་མི་ཁྱི་བཀའ་འདྲི་མེད་མི་བཀའ་འདྲི་སུ་ཟ་རེ། ཉི་མ་ལོ་ཚོ་སེ། ཡ་ཤི་མི་ནང་པ་དོ་ཁུར་མེད་ཚད་ཀྱི་དོ་ཁུར་རེ་རེ་རྒྱལ་བ་མགོ་པ་ཀ་ཙ་མ་མ་མ་ལ་ཐུ་ན་འཛི་གི་ཙུ་ཙ་ཙུ་ཙ་རི་མེད་ཀྱི་དོ་ཁུར་རེ་རེ་རྒྱལ་བ་བོད་ཉི་མ་ཨ་ལོ་ཚོ་མི་མ་ཡག་ནི་ཡག་འདུག་མི་མ་བཟང་ནི་བཟང་འདུག་ཅི། ཨོ་ཚེ་ཕྱི་མ་ནི་འགལ་བ་མེད་དུ་གི་ཟེར་རྩ་བ་ཉིད་ནས་མེད། ཨ་ཉོ་གི་སྡུག་བསྔལ་ག་ཚད་ཡོད་ཤེས། ཨ་ཉོ་ཞིག་གི་ཕ་མ་ཡིན་ང་། ཨ་ཉོ་ཞིག་གསོ་སྐྱོང་འཚོ་སྐྱོང་བྱེད་ཟིན་ཡིན། ཨ་ཉོ་རེ་རེ་ཡོད་ཚང་ཧོང་བྱེད་དགོས་དུ་ག་ཚད་མྱོང་ཤེས། ངས་རྒན་མོ་ལ་སྡུག་ག་ཚད་སྤྲད་ཡོད། རྒན་མོ་སྡུག་ག་ཚད་སྤྲད་ཡོད་ངས་ཤེས། ངས་དེ་རྒན་མོ་གི་དྲིན་ལན་དེ་ངས་མི་ཚེ་འདི་བརྒྱུད་རིམ་གི་ཁྲོད་ལ་ཕར་གསོད་རེ་བརྫིས་ན་ཨ་གསོད་མི་གསོད་ཤེས་མ། ཨ་ཉོ་རེ་རེ་གི་ཚང་ཧོང་སོང་གསོ་སྐྱོང་བཟོ་རྒྱུ་གི་དཀའ་ལས་དེ་ཉི་མ་ཨ་ལོ་ཚོང་། མི་ཚེ་འདི་ལ་ངས་རྒན་མོ་ཨ་ཉོ་ཞིག་གསོ་སྐྱོང་བྱེད་དེ་ཟིག་གི་དྲིན་ལན་དེ་ངས་ཕར་འཕྲོད་རེ་བརྫིས། རྫོགས་ཤེས་མ། འཕྲོད་ན་ཤེས་མ་མི་འཕྲོད་ན་ཤེས་མ། དེ་འདྲ་དཀའ་མོ་རེད་དེ་རེད། ཨ་ཉོ་གསོ་སྐྱོང་བཟོ་འདོད་དེ། ཨ་ཉོ་པུ་རེ་དེ་བཟོ་རྒྱུ་ཁུ་རུ་སྐར་མ་ཡ་བཟོས་ཚ་གི་དོན་དག་རེད་ས་ཁྲལ་ཆད་རྒྱུ་དེ། འོ་ཚང་མ་དགའ་ལས་ངས་གསལ་བོ་བྱས་ལ་སེ་ཤེས་དགའ་ལས་མ་དོ་དགོང་གྲོགས་པོ་དང་ནི་ངས་ཚིག་མ་ཅུང་ཕོད་དགོས་མ་དེ། བསྡུ་ཡ་ཡོད་ཡ་དེ་ངས་ཚིག་མ་ཅུང་ཕོད་དགོས་མ་རེད་དེ་ཚང་མ་དགའ་ལས་འགྲོ་བ་མ་ཅི་ཉན་ནས་བཟོས་དེ་ཁུ་རུ་རང་བྱུང་ངང་ངང་ཤུགས་ཤུགས་ཤུགས་འགྲོ་ཤེས་འགྲོ་མི་དེ་འདྲ། གོ་བ་དོན་སྟོང་འགྲོ་མི་ཅིག་རྒྱུ་ཆ་ཅིག་ཆགས་སྡོད་ལེ་རེད། ཨ་ཉོ་མ་ཤེས་ད་ལྟའི་ཡོ་འཚོ་སྐྱོང་བཟོ་འཚོ་སྐྱོང་བཟོ་བའི་ཁྲིད་སློབ་གསོ་ཁྲིད། ཁ་ལ་ཟ་རྒྱུ་སྤྲད་རྒྱ་ལ་གོན་རྒྱུ་སྤྲད། གཟུགས་པོ་འཁྲུ་རོགས་བྱེད། ཉ་ཚགས་ཡག་མོ་བཟོ་སྡོད་རྒྱུ་དེ། ཉི་མ་ཨ་ལོ་ཚོ་ཕ་བཟང་གི་བུ་མོ་རེད་དྲན་སྲིད། ཕ་བཟང་གི་བུ་མོ་ངོ་མ་རེད། མོ་ལྷ་སོ། མདང་དེ་རིང་ཁ་ཚང་བུད་མེད་ཤ་ཚ་གི། རང་རྒྱུད་ཆ་གང་ནང་ལ་ཕན་བུ་འགྲོ་ཚོད་རེད་ཤ་ཉེ་དགའ་དགའ་ཚོ། ཉི་མ་ཨ་ལོ་ཚང་རེད་རྫོ་ཡ་ལ་ཆེན་སུ་སྣེ་གི་མེད། ད་ལྟ་སོ་ཁ་གི་བོད་ཡིན་རྫས་དེ་མ་དེ་གི་རུ་དྲི་ཟིག་བོད་ཉི་མ་ཨ་ལོ་ཚང་རེད་ཤ་འདྲེན་ཞོག་ཟིག་ར། ད་ང་བོད་མེད་རྫོ་འགྲོ་དེ་འདི་དགའ་ལེ་རེད། རང་རྒྱུད་ཆ་གང་ནང་ལ་ཕན་བུ་འགྲོ་མི་དེ་འདྲ་ཡོད་ལེ་རེད། གཉིས་གཉིས་གི་རེད་ཉོན། ཉི་མ་ཨ་ལོ་ཚང་རེད་ཉོན། རང་རྒྱུད་གཉིས་རེ་ཚ་མྱང་ལ་རེད་མྱང་ལ། ཕ་མ་བཟོ་ཚ་རང་རྒྱུད་གཉིས་རེ་ཚ་གི་ཕ་མ་བཟོ་བཟའ་ཚེ་རོགས་བཟོ་ཚ་དེ་རྗེས་ཚ་རེད་མི་རེད་ཚིག་མགོ་ཚོན་པའི་ཐོན་མི་ཐོན་ཡོང་དུས་ང་ཧ་མི་ལས་ཁོ་ཧོ་མི་ཧོ་འབུ་པོ་སེམས་མི་ཁ་འདྲ་བཟའ་ཁ་ཡི་སྣོད་ལོང་ཡི་བཟོ། ཉོ་ལ་ཉོ་འདི་མེད། ཕ་ལ་ཕ་འདི་མེད། མ་ལ་མ་འདི་མེད། དེ་འདྲའི་བཟོ་ཁ་རོ་ཕི། ལྟ་རྒྱུ་རིག་རྒྱུ་ཡོད་ས་ལ་སྐྱིད་སྡུག་གང་ངན་གི་ལེན་མི་དགོས་རེད་ཉོ། ཉི་མ་ཨ་ལོ་ཚང་རེད་ཉོ། དངོས་པོ་ང་དེ་འདྲ་ཡེ་ས་ཁྲིད་ཀྱི་མ་རྩ་མེད། དེ་ནི་རྩེད་མོ་ཁ་ཚང་རྫོགས་འདྲེ་རྫོགས་འདོད་འདོད་དུ་ཤི་པོ་འགའ། རྩེད་མོ་ཁ་ཚང་ར་རྫོགས། ད་ཨ་འདྲའི་རྩེད་མོ་ཁ་ཚང་རྫོགས་གོང་རྫོགས་གོང་རེ་ཁོ་ར་རྟ་རྒྱུག་གོང་མེ་ཏོག་འཐུ་གོང་ར་རེད་འདི། དེ་ནི་ཨ་ཉོ་ཚོ་ཆུང་ཡོད་མི་འདྲ། ད་འཚོ་བ་ལ་དཀའ་ངལ་ཡོད་མི་འདྲ། ཨོ་དེ་ཚོ་ཅིག་དྲ་ཡིག་གི་ལམ་ཁ་འགྲོ་སོང་སྡོད་མི། ནུས་པ་དྲང་མོ་མ་བཏོན་ན་ངས་ཉི་མ་ལོ་ཚོ་སྤྲང་མོ་ལེན་རོགས་བཟོ་རེད། ད་ངས་རྫོགས་གི་མ་ཁྱེད་རྣམ་པ་གི་རེད་སྡོད་ཀྱི་རེད། ཉི་མ་རྒྱ་ལ་ངས། ང་གངས་ཕྲུག་དཔལ་ལྡན་གི་རྒྱུ་ངོ་ཆེ་ཞིང་ལྟ་འདི་ཤེས་ལོ་ཆེ་ཞིང་ལྟ་འདི་ལྟ་མ་རེད། བོད་ཉི་མ་ལོ་ཚོ་ལྟ་མ་རེད། སུ་ཁ་ར་སྡོད་ནི་ངས་དེ་ལན་ལྟ་ལེ། ཉི་མ་ལོ་ཚོ་ཡིན། ངོ་ཡོད་མི་གཅིག་ཁུ་དུ་ཁ་ཁོ་གིག་སོ་སོ་སེམས་ཐོག་ལག་པ་གྲོང་ཐོག་ཡོད་ན་ཧ་གོ་ས་ཡོད། དེ་ནི་ངོ་མེད་མི་ཐོང་ཅིག་ག་ལེ་དུས་ནང་ཡོང་ཉལ་ཇི་ལྟར་མེད་ལེ་རེ་ཐ་ཤི་ཅི་ཡོད་མ་ལེ་ཡ། ང་ཚོ་ང་སྐད་ཆ་བདེན་པ་ཡིན། ཇོ་རོང་པོ་ངའི་ནང་རྒྱུ་ཉི་མ་ཨ་ལོ་ཅུང་ཆོ་རུ་ངའི་དོ་དགོང་མནའ་ཡོད་ལེ། ང་ཝང་ཧུང་ཆེ་ཡ་སུ་འདྲ་ཅིག་མྱོང་ལ་བུ་ཚུ་ནི་ངའི་བོད་ཉི་མ་ཨ་ལོ་ཚོ་དྲི་ལ་མི་ཚོང་། སྐད་ཆ་བཤད་རྒྱུ་གི་ཐད་ནས་ཡིན་ན་འདྲ། གླུ་ལེན་རྒྱུ་གི་ཐད་ནས་ཡིན་ན་འདྲ། ད་བུ་འདྲ་འདྲ་ཡིན་སའི་འགྲོ་དུ་ཆོག་ཉི་མ་ཨ་ལོ་ཚོང་ཆོག་མི་གྲོང་གི་ཐད་ཀ་ཡིན་ན་འདྲ། རྒྱ་ཤོག་བཟོ་རིགས་ཐད་ན་ང་ཝང་ཧུང་ལེན་རོགས་ཝང་ཧུང་ཆེན་པོ་ཅི་སེ་ཐོས་ན་ང་རོ་ཡ་རྒྱུ་དེ་ཚོ་འགྲོ་ཆེ་རེད། ངས་ཧ་གོ་དོན་ཏོ། དེ་འདྲའི་རེད་འདོད་ལེ་རེད་ཤེས་མི་སྣང་བ། དེ་ནས་ང་ལ་འཇལ་གཏོང་སྦྱིན་པ་གཏོང་ཕ་རང་སྲོག་བློས་གཏོང་སྒོར་མོ་བརྒྱ་སོགས་སྟོང་སོགས་ཁྲི་སོགས་འབུམ་སོགས་ནི་ང་ལ་གཞན་འདོད་རྒྱུ་མེད། ཡོད་ཁ་ཁ་ཤས་འདི་དགོས་རེད། བོད་ཉི་མ་ལོ་ཚོང་མེད། ང་རོ་ཨ་ཉོ་བཞི་སོགས་གསོ་རྒྱུ་མ་རྒན་གཉིས་གསོ་རྒྱུ་ཡོད། ཨོ་གངས་ཕྲུག་དཔལ་ལྡན་གླུ་ཟིག་ཡོད་ན་ཟ་མ་ཡོད་ཟིག་ཞིག་བསྡད་རེད། གངས་ཕྲུག་དཔལ་ལྡན་གླུ་ཟིག་མེད་ན་མི་མགོ་བདུན་བརྒྱད་བརྒྱད་གི་ཅིག་ཟ་མ་ཡོད་མ། ཨོ་དེ་འདྲ་རེད། ཨོ། ཉང་ཆུང་བའི་གི་སྐབས་སུ་ཡིན། ཡུལ་ཤོར་བའི་གི་སྐབས་སུ་ཡིན། སྐད་ཕྲ་བའི་གི་སྐབས་སུ་ཡིན། ད་ལྟ་རེ་ཡིན་ན་ཉི་མ་ཨ་ལོ་ཚོང་ཡིན། དེ་ནས་དེ་སོགས་ཀྱི་ཨ་ཉོ་ཐོང་ཅི་ག་ལེ་རྗེས་མ་མ་འོངས་པ་ཡང་ཕོ་སང་མོ་སང་རེ་རེ་ཆེན་པོ་མ་ཆེན་པོ་མ་རེ་རེ་ནི་དེ་ཅི་མ་ཤེས་མ་ཤེས་ཚ་རེ་འགྲོ་རྒྱུ་རེད་ལེ་ཡ། འོ་ད་ཨ་སོ་ནི་དཀོན་མཆོག་བཀའ་དྲིན་ཅི་ང་ན་མི་འདུག་ཚ་མི་འདུག་ཁུ་དུ་བསོད་ནམས་རེ་འགའ་དྲན་འདུག་ངས་ཉི་མ་ཨ་ལོ་ཚོང་འདུག་ང་མ་རྒན་འདུག་རྒན་མོ་མ་རྒན། དེ་ནས་ཨ་ཉོ་བཞི། ང་མི་ན་མི་ཚ་རྒྱུ་དེ་ད་དངོས་པོ་ཁུ་དུ་ཉི་ཟླ་བདུན་བརྒྱད་ཅིག་གི་བསོད་ནམས་རེ་འགའ་ཉི་མ་ཨ་ལོ་ཚོང་དྲན་ཡང་འདུག་རྫོགས་རིང་ལས་མ་འདུག་ང་ན་ལས་ཚ་ལས་ར་ཅི་རེ་ཅི་ཤོད་ཁོ་ནི་ཚ་ས་ཉི་མ་ཨ་ལོ་ཚོང་དེ། ཤ་ཉེ་བུ་སྤུན་གཉེན་ཉེ་འབྲེལ་ཤ་ས་ཡོད་རེད། དེ་ག་རེ་གི་འཚོ་བ་རེ་བྱེད་བསྡད་དུ་རེད། སུ་གཅིག་གཅིག་ཤོག་སྤྲང་མོ་མ་འགན་འགྲོ། མྱི་རེ་འཚོ་བ་རེ་ཤོག་ཟ་མ་ཉོ་ཐང་ཁ་བཀོག་བསྡད་དུ་རེད། དེ་འདྲའི་རེད་འདུག་རེད་ཤེས་མི་སྣང་བ་ཚེ་རིང་གི་ནང་། ད་གངས་ཕྲུག་དཔལ་ལྡན་རྫོགས་དུས་ཅིག་མིང་འབོད་ས་ལ་ནི་ཅིག་མི་ཆེན་པོ་ར་ཅིག་གླུ་བ་འདྲ་ཅིག་ཡིན་སང་གི་ཅིག་འགག་ལ་མགོ་རྡོ་རེད། རྒྱུ་དཔལ་འབྱོར་རེད། ཤ་མེད་ཤོད་མེད་ཡོད་ཟེར་ན་ཅི་ཤེས་སང་མི་འདུག་དྲན་སེ་ཡོད་ས་ཀྱི་རེད་ཁྱེད་རྣམ་པ། དེ་ངོ་མ་འཚོ་བ་ངོས་ཐོག་ལ་ཕིག་ཆོག་ཅིག་ཡོད་ཤོག་དུ་བོད་ཉི་མ་ཨ་ལོ་ཚོང་། ཨ་ཉོ་བཞི་དེ་ལྷོ་མཐའ་ཕྱིན་ཟེར་ཅིག་འགྲོ་སོང་དུས་ཟེར་ཅིག་ང་ད་མགོ་ནི་མགོ་སྒབ་མེད་པ། ཤུ་དུ་མ་རྩ་མེད་ཟེར་ཅིག་ད་ཕུ་ཐོ་ཟེར་ཅིག་རེད་དུས་ན་ད་ཕུ་ཆུག་ཏུ་བྱེད་པ་རེད་ང་། དེ་གི་ང་མ་རྩ་འདི་ཡི་མ་འོངས་པ་འདི་ན་ཡོད། ལྷ་ས་ལ་འགྲོ་ལ་ཆགས་གི་འདི་ཡོད། རྒྱ་ནག་ལ་འདུས་ལ་ཆགས་གི་འདི་ཡོད། ཕ་ཡུལ་ལ་འདུས་ལ་ཆགས་གི་འདི་ཡོད་ཚོ་ང་མེད། དེ་རེད་ལ་མི་ཡི་གི་བསམ་པ་གི་མེད། ང་ཁ་རོ་ང་རོ་དཀའ་ལས་ཆེ་ཟེར་ཅི་བཟོ། ང་རོ་ང་རོ་དཀའ་ལས་ཆེ་ཟེར། ང་རོ་ང་རོ་ཕི་སེམས་ལྷོད་པོ་མ་འདུག་དེ་དགའ་དེ་ང་རོ་གི་ཞག་དེ་ནི་མི་ལྟད་མོ་ལྟ། དེ་ནི་གི་ཐད་ནི་ང་ཆ་རྐྱེན་ཡག་མོ་འདི་འདྲ་རང་གི་བླ་མ་དཀོན་མཆོག་བཀའ་དྲིན་ང་ས་མཐའ་ལ་སྒོར་མོ་500་མ་ཚོ་ལ་ཟ་རྒྱུ་མ་རེད། དེ་འདྲའི་ཞིག་སྤྲིན་ཆུང་རྒྱག་ཟེར་ད་ཡག་མོ་རེད་གི་ལས་སོང་གི་ཟེར། མ་ཚད་དེ་ནི་ང་གི་ཡག་མཐོ་ས་ཡག་ལྟ་དུ་དགོས་ན་དེ་ང་རོ་ང་རོ་ཁ་རོ་དཀའ་ངལ་ཆེ་ཟེར་རེད་ལེ། ང་གི་རྒྱལ་ཕི་ཁྲིན་ཁྲིན་འབུམ་པ་གང་ཚ་ལེ་རེད། ཆ་རྐྱེན་ཡོད་མ། དེ་སོགས་ཀྱི་སེམས་ལ་གཏོང་རྒྱུ་མ་རེད། རང་རང་ཚོད་རང་གི་རང་རང་གི་འཚོ་བ་དེ་རང་རང་གི་དགའ་སྣང་དང་སྤྲོ་སྣང་བྱེད་འདོད་ཤེས་ན། སྐྱིད་པ་གི་རང་ཚོད་ཟེར་རྒྱུ་དེ་དེ་རེད། འཚོ་བ་གི་རང་ཚོད་ཟེར་རྒྱུ་དེ་དེ་འདྲའི་རེད་ཤེས་མི་སྣང་བ། ཡ་ད་ངེད་གཉིས་ང་སྐད་ཆ་བཤད་ཡིན་འདྲ་ཁེ་བརྗོད་སོང་། ངེད་གཉིས་ཕྱི་རུ་ཁེ་འདུག་ཡ་ད་ངས་ཁྲིམས་ཕ་ཅི་བཟོ་གི་ལབ། ཁྲིམས་ཕ་ཨོ་གི། ཨོ། ང་ཆུ་བཟོ་གི་ད་ཁྱོད་ལ། དགེ་ཁྱོད་ཁྲིམས་ཕ་སྙེད་ཀྱི་རྩེད་མོ་གི་ད་རེ་འདྲ་བཟོ་གི་རོ། ཁྲིམས་ཕ་དེ་བས་འདྲ་མི་འདྲ་ཅི་ཁྲིམས་ཕ་རྩེད་མོ་གི། ང་ལ་སློབ་མ་ཨ་འདྲ་ཡག་མོ་ཅིག་རྙེད། ང་ངོ་མ་བསོད་བདེ་ཆེན་པོ་རེད་ཟེར་སྐོར་ར་སོ་རྒྱུ་དེ་ཆེ་ཡོད་མི་དགོས། དེ་གོ། ད་ནི་ཡ་ལོ་ཨ་སྐུ་ཅག་དུ་སྐོར་ར་རེ་རྒྱུ་ཨ། སྐུ་ཅག་སྐོར་ར་རྒྱུ་གོང་། ཕྱི་རུ་སྐུ་ཅག་དུ་སྐོར་ར་སོ་རྒྱུ་ཚ་ལེ་རེད་ལ། ཕོ་ང་ཤི་ང་ལ་ཁྱེད་ཚོར་གོ། སློབ་མ་ཡག་མོ་འོ་འདྲ་ཅིག་རྙེད་ཅིང་གི་ང་བསོད་ནམས་རེད་ད་ཟེར། ཡ། ཡ། ཕོ་ང་ཡི་ཤི། ང་ལ་སློབ་མ་ཡག་མོ་འདི་འདྲ་ཅིག་རྙེད་ཀྱིན་གི། ད་ང་གི་བསོད་ནམས་རེད་དའོ། ཕོ་ང་ཡི་ཤི། ང་ལ་སློབ་མ་ཡག་མོ་འདི་འདྲ་ཅིག་རྙེད་ཀྱིན་གི། ད་རེད་དེ་རེད་ད་རེད་དེ་རེད་དེ་རེད། མ་གི་མ་འགན་ཁུར། བུ་ཇོ་གི་བུ་འགན་ཁུར། འདི་འདྲ་གི་སློབ་མ་ཡག་མོ་ཅིག་རྙེད་ཀྱིན་གི། དེ་ང་གི་བསོད་ནམས་རེད་ད། རྒན་ཡག་ཤི་ཡག་ཤི། ད་རེད་ད་རེད་དེ་རེད་དེ། ད་བུ་མོ་ཁྱོད་མུ་མཐུད་ནས་ཤོད་རྒྱུ་ཨོ་གོ། ཨོ་ཡོ་རྒན་ཡོ། ང་ཁྱོད་ལན་སྡོད་ཀྱི་ངས་ཁྱོད་སྐད་ཆ་བདེན་པ་ཡིན། ཁྱོད་ཨ་ཉོ་དེ་ནང་ནང་ཡིན་ནི་རྩ་དེ་ནི་ཀྱི་ནི་དགའ་ལེ་དགུ་རེ་ཟོ། ང་དགའ་བ་ཉི་མ་ཨ་ལོ་ཚོ་དགའ་བ། ཡོ་ཡོ་རྒན་ཡོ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 ། ང་ཕྱི་ལ་བུད་འགྲོ་ལེ་མ་ཡིན། ང་ཕྱི་ལ་བུད་འགྲོ། ད་ཀུ་རུ་ས་ཐག་རིང་ས་གླུ་ལེན་ས་ར་འགྲོ། དགའ་བདེ་ནང་ལ་ཡུན་རིང་ར་འདུག་ཆུ་ཆར་པ་རེད་ས་ར་ལག་གི་ཐོད་པ་རེ་ཡོད་ས་ར་ཉི་མའི་ཉི་མ་ར་འགྲོ། དཀའ་ལས་སྡུག་ལས་ར་རེད། ཆུ་ནང་རྩེད་རན་ཁ་རན་ཁ་ད་ན་ད་ཆབ་མདོ་ལ་མི་ཚེ་ལེ་བ་མང་པོ་མེད། ལེ་བ་སང་གི་རྒྱུ་ང་ཚ་མི་ཚེ་མེད་དྲན་དུས། ཉི་མ་ཨ་ལོ་ཚང་ད་ང་ཡི་ཤེས་ཀྱི་ཅི་ཡོད། དུད་འགྲོ་ཨ་ཉིམ་ཚ་ཚ་མོ་འགའ་སྤོང་རྒྱུ་དྲན། ང་ཤེས་དུ་རེད་རེད། ཇོ་རིན་པོ་དུ། ངས་ནང་ཆོས་གནའ་ཡོད་མ་ཁྱོད་ཧ་གོ་རེད་ལ། རེད་རེད་རྒན་ངོ་མ་རེད་ད་དེ། དེ་ནི་ཁྱོད་རང་ཡིན་ན་དཔེ་དེ་ནང་ལྟར་རེད། ཁྱོད་རང་རྩ་ལ་ཡོད་ཀྱི་ཨ་ཉོ་དེ་སོ་ཁྱོད་ད་ལྟ་གནས་སྐབས་ཅིག་ལ་ཁྱོད་ལ་དཀའ་ངལ་ལྗིད་ཚད་སྤྲད་སྲིད་རེད། ད་ཅི་ཙམ་རེད། ཐོ་རེ་ཅན་ནི་སྤྲོ་དྲ་མོ་སློང་རོགས་ཡ། སྤྲོ་སློང་རེད་དེ་འཇིག་རྟེན་གྱི་ཆོས་མེད་རེད། ཐོ་རེ་ཅན་ནི་མི་གཅིག་གི་ད་མི་ལུས་ཀྱི་སྙིང་པོ་རྫོགས་རྒྱུ་འདུག་ད་གྲྭ་པ་བྱུང་མ་གི་དེ་ནི་མི་ལུས་ཀྱི་སྙིང་པོ་རྫོགས་རྒྱུ་ད་དེ་འདྲ་ཡིན་ཤོག་རེད། ཨ་ཉོ་དེ་གི་དེ་ན་རྒྱུ་མི་ད་ཚ་རྒྱུ་མི་གི་དཀོན་མཆོག་གི་བཀའ་དྲིན་ཡིན་ཤོག་བསམ་དྲན་འདུག་གི། ད་དེ་སང་ཤེས་རྒྱུ་དེ་ཆོས་རིག་བདེ་གཤེགས་གཙོ་བོ་གཅིག་དེ་རེད། དེ་དངོས་པོ་རེད་རེད་དེ་རེད། ང་ཚོ་ཨ་ཉོ་ཚོ་དེ་གཅིག་ན་ཧ་ཞིག་ཏུ་ངོ་མ་ཟ་མ་མི་འགྲོ་ལེ། དེ་ནི་རང་གི་ལོ་པོ་ལ་ངོ་མ་ཉིད་ན་དུ་ཟེར་དོ་སུ་བཟུང་འདུག་དེ་ནི་ཨ་ཉོ་འདྲ་ཡིན་ན་ན་རྒྱུ་མི་འདུག་ཚ་རྒྱུ་མི་འདུག་ཁྱེད་ཚོར་གི་རྒད་པོ་ཡིན་ན་ཡག་མོ་དྲང་མོ་ཡོད། ཨ་ཉོ་ཁྱེད་འདི་ནི་ངོ་མ་ད་ལྟ་ན་ཆུང་ཆུང་ཡིན་དེ་ནི་མ་གི་ཁ་ལོ་ཁྱེད་ཚོ་དེ་དེ་འདྲ་ཡིན་དེ་ཡག་མོ་ཡིན་ས་རོ་གི་དེ། ད་ལྟ་མི་གཉིས་ཀྱི་དེ་ནས་རྡོ་རྩ་གཅིག་སྒྲིལ་ཞིག་བྱེད་དཀའ་ལས་རེད། རྒྱ་ཚོང་རེད། ཨ་ཕོ་ལྟ་ཅི་ན་ཡག་མོ་འོ་ས་དུ་དྲན་རོགས་མི་ཟེར། དེ་ནས་འོ་ཁྱོད་ཀྱི་རྩོད་ལེན་རེད། མི་གཅིག་ལ་ཅོ་ཅོ་བསྟན་འདི་ག་ཤེས་དོན་ནི་རྫུན་རྩོད་ཀྱི་མི་ཟེར། ཕ་ནོ་དེ་ལོ་དཀའ་ལས་དྲང་མོ་འོ་ས་གི་ངོ་འདྲ་ཅི་ན་ད་ལྟ་རང་གི་མ་ཟ་མ་ཐུབ་ནི་མི་ཟེར། སྡུག་བསྔལ་རྙེད་ཀྱི་མེད། དེ་ནས་གཙོ་ཆེ་ཡ་ཆུ་རུག་རྩོད་ལེན་རེད། ཟ་རྒྱུ་ལ་དཀའ་ངལ་ཆུ་མེད། འཐུང་རྒྱུ་ལ་དཀའ་ངལ་ཆུ་མེད། དེ་བཟའ་ཚང་གཉིས་ཀྱི། དེ་རེད། ད་ཁྱོད་སྐད་མེད་ཟེར་རེད་དེ། ད་ཡོད་འགྲོ། རེད། ད་ཁྱོད་ཨ་ཉོ་མི་ན་མི་ཚ་རྒྱུ་དེ་ཁྱོད་རང་བསོད་ནམས་རེད་ཨོ་གོ། རེད་གི་ངོ་མ་རེད། ཨོ་བསོད་ནམས་རེད། དེ་ནི་ངས་ཁྱོད་རོགས་པ་བཟོ་འདོད་རྒྱུ་དེ་གཙོ་བོ་ད་ཁྱོད་རང་ཨ་ཉོ་ཤ་ས་བཟོ་རྒྱུ་འགྲོ་དེ་དེ་འཚོ་བ་ཁ་ས་ཟེར་མི་རེད། ད་དྲ་ཐོག་འགྲོ་དེ་ཇི་ཙ་ཇི་ཙ་ཕན་ཐོགས་འགྲོ་ན་ཅི་ཤེས་དྲན། དེ་འདྲའི་ཞིག་ཟེར་རེད། དེ་མོ་ཁ་ཚོ་ཁོ་སྔ་མའི་ང་མཉམ་པའི་ལས་མེད་བཟོ་འདི་ཧྥན་སི་སུན་ཅག་མ་ཡོད་མ་ཤེས་མི་ནང་། ཡོད་མ་ལྷ་ཡོད་མ་ཅག་མེད་ད་ལྟ་ཡག་མོ་རེད་དེ། ང་གི་ཀུ་ཀྲུ་པ་དེ་གི་བཀའ་དྲིན་ཡིན་འདུག་ལྷ་བཀའ་དྲིན་ཡིན། ད་ལྟ་ང་གི་ཅ་ལག་རེ་བཙོང་ན་ཡག་མོ་ཅིག་བཙོང་སོང་། ང་གི་སྡུག་མོ་རེ་བཙོང་མི་འདྲེ་རོ་མ་ཙ། གི་ཀུ་ཀྲུ་པ་དེ་མཉམ་འགྲོ་དུ་མ་མི་ཚང་མ་དང་ཡུལ་ལུས་ཚོང་དེ་གི་མི་ཅོ་ཅོ་རེད་དང་གི། དེ་ནས་གྲ་མ་གཅིག་མགོ་སྐོར་གཏོང་ཐུབ། དེ་ནས་གྲ་མ་གཉིས་མགོ་སྐོར་གཏོང་ཐུབ་ལ་མ། དེ་ནས་ང་ཅ་ལག་དུ་མ་སོང་བཙོང་རེ་བཙོང་དེ་ཚོང་ཚ་ལེ་རེད་དེ། དེ་ཚོང་ཡིན་ནའང་རྒྱུ་རེ་རྒྱུ་དེ་ཚོང་ཚ་ལེ་རེད། ད་རྒན་གི་ང་རང་ཁྱེད་ཚོར་གོ་གྲུ་པོ་བྱེད་ཕེ་ལེ། ང་རང་ཨོ་མི་ལ་སྐད་ཆ་བཤད་ཕེ་ལེ། ད་རུང་མི་དེ་སུ་ཅི་ཡང་འཛུལ་འདུག་ངོ་མ་སེམས་དྲང་མོ་དགའ་རོ། སྣ་ཅི་ན་དགའ་རོ། ད་ངས་ཁྱོད་ལ་ཨེ་འདྲ་བཟོ་ཧ་ཤེས་དེ་ངི་དགའ་བཟོ་ད་ཤེས་འགྲོ་ལེ་འགྲོ་མི་ཚོ། ང་ཚེ་ནི་འགྲོ་སུ་གཉིས་བདུན་སྣ་ཅི་ན་ང་ཚེ་ཉི་མ་ང་ཚོང་རེ་རྒྱ་ང་གྲུ་པོ་རེ་བཟོ་བསམ་ལེ་གི་སེམས་ཤུགས་མ་རྩ་བོ་ད་ལེ་མེད། དེ་ད་རེས་ཤ་ནས་ང་ཚོང་རེ་རྒྱ་བསམ་ལེ་གྲུ་པོ་རེ་བྱེད་བསམ་ལེ་གི་སེམས་ཤུགས་དེ་སུས་སྤྲད་ལེ་རེད་ཟེར་ན་རྒན་མཆོག་གི་སྣ་ཅིག་སྤྲད་ལེ་རེད། ང་ཚེ་ནི་འགྲོ་སུ་གཉིས་བདུན་དེ་མ་མ་མི་ཀུ་ཀྲུ་པ་དེ་བཟོ་དེ་ཅི་འདྲ་ར་འོ་རེད། མི་ཡག་སྡུག་སྙད་ཅིག་ཡོད་ཤི་མིན་གི་ལས་མེད་བཟོ་རོགས་བྱེད། འོ་དེ་ནས་རྩེད་མོ་རྩེ་རོགས་བྱེད། དེ་འདྲ་ཡེད་དུ་ད་དྲན་སྣ་ཅི་ན་དྲན་ཡོད་དོ་རྒན། ད་ལྟས་ངན་ཡག་ཡག་ཤེས་ལ་མིན་གི་ཆོག་ལ། ཡོ་ཡོ་མ་ལོ། འོ་ཡ། ད་རེད་འདིར་ད་ཁྱོད་ཚོང་ཡག་པོ་ཕོ་སོང་ང་དེ་དགའ་མེད་ཉི་མ་ལོ་ཚོང་མེད། འོ་ཡ་ཤེས་མི་རྣམ་པ་བཀའ་འགྲོ་ཅི་རྒྱལ་གོ་རོ་མོ་ལ། བཀའ་འགྲོ་ཅི་རྒྱལ་གོ་རོ་མོ་གི་ཨ་ཉོ་ནོ་ཚོགས་ཆུང་ཡག་མོ་བཟོ་ཟིག་དེ་དེ་ངོ་ལྟ་ནི་བཀའ་འགྲོ་རྒྱལ་གོ་ར་ཉི་མ་ལོ་ཚོང་། ངའི་སྐད་ཆ་བདེན་པ་ཡིན་ཅི་ཁ་ངོ་བཤད་མེད་བཤད་མེད་ཚ་ཞིང་གི་ལོ་གི་ཆེན་པོ་ཅི་མ་རེད། ནང་མོ་སྡོད་ཡ་ཅི་ནི་མ་འགི་ཁི་རུ་བཟོ་ལེ་མ་རེད། ཏོང་ཏོང་ཅུང་ཅུང་ཤོག་མོ་ཤོག་ཡིན་འདུག་ཞེས་ཁ་ལ་ཆ་ཚད་མེད་ནི་སྐུ་ལ་སྐྱོ་ཚད་ཡིན་འདུག་དེ་གང་མེད་ནི་དོ་ཡིན་འདུག་བསྟན། དཔེ་ཏོག་སེང་གི་ཐང་ཆེན་ཁྲ་ཕ་རེ་ཤ་ལ་ཡོད་བོད་ཉི་མ་ལོ་ཚོ་ནང་ལ་ཨ་ཉུ་ཐང་ཆེན་ཅོག་འདྲི་ཕ་ལེ་ངའི་འགྲོ་དོན་ཁ་ད་ཡོད་ལེ་རེད། ངའི་ཉི་མ་ལོ་ཚོ་ནད་མི་སེ་ཡིན། ང་ཡེ་ས་ཁྲི་ཆེ་ཡ་དེ་འདྲ་ཡིན། རེད་རེད། ཉི་མ་ལོ་ཚོ་དཀའ་ལས་ཤི་དུས་ཤི་མི་ཤི་རྒྱག་གི་རེད། སྣེ་ཅིག་ངོ་ཚ་མ་རེད། ཁྱོད་སྐུ་ནི་བཟོ་ལེ་རྫུན་ནི་བཟོ་ལེ་མ། འོ་དྲ་བའི་ལམ་ཁ་ནས་ཕྱི་རོལ་ན་མ་བསྡད་ཚ་མ་བསྡད་ནི་བོད་ཉི་མ་ལོ་ཚོ་སྒོར་མོ་ལྔ་གི་བཅུ་བཟོ་བཅུ་གི་བརྒྱ་བཟོ་བརྒྱ་གི་སྟོང་བཟོ་ཕྱི་རོལ་ཁ་ཀར་ཀ་ ཁ་གི་འབོད་བཟོ་འབོད་ཁྲ་བཟོ་ཟེར་དུས་ཉི་མ་ལོ་སོ་ཆེ་རུ་ཆེ་ཆེ་རེད། སྤོབས་པ་གཞན་ཉི་མ་སྤོབས་པ་གཞན་ཉི་མ་ཨ་གོ། ཨོ་ཡ་གི། ཨོ། ཕྱི་ལ་གཏོང་གཏོང་ཨ་ཤ་མི་ཤ་དེ། མ་འོངས་པ་ཨ་ཉོ་ཐང་ཆེ་གཞི་རྩ་ཐོས་རེད་ཨ་གོ། ཨོ་ཡ་གི། ཉི་མ་ཨ་ལོ་ཆུང་རེད། མ་འོངས་པ་ཨ་ཉོ་ཐང་ཆེ་དགའ་ལ་ཁྱོད་ནད་མེད་གཅོང་མེད་ཀྱི་ངོས་ནས་བདེན་མཐོང་གི་ངོས་ནས་འཚར་ལོངས་བྱུང་ཐུབ་ན། ད་ཁྱོད་གཏོང་གཏོང་བཟོ་ན་ད་དེ་ཀོ་བཟོ་ཆོག་རེད། ཨོ་ཡ་ལོ་གི། ལས་དུས་ཚོད་ཡོད་རེད། ཨོ་ཡ་གི། དེ་ནས་ང་ཚོ་འདི་ཁྱིམ་པ་མི་ནག་པ་ཡིན་ཚར་དུས་དེ་ནས། ཁྱིམ་པ་མི་ནག་པ་ཅིག་ཡིན་ཚར་དུས་ཨ་ཉོ་བཤད་མི་དགོས་ལས་འགྲོ་སྡོད་ས་ས་མེད་དུས་གྲྭ་བ་ཇོ་མོ་ནི་ཅི་ཚ་མ་ཐུབ། ཁྱིམ་པ་མི་ནག་པ་ཡིན་ཚར་དུས་ཨ་ཉོ་བཤད་ཚར་བརྒྱུད་རིམ་གྱི་ཁྲོད་ནས་དེ་ནས་ནག་མོ་གི་མ་འགི་ཁ། སྐྱེས་པ་གི་ཕ་འགི་ཁ་ན་དེ་ཡག་པོ་འགི་ལེ། ཨོ་ཡ་གི། མི་དེ་ཁ་གི་ཅིག་ཆེན་པོ་མ་བཤད་ཅི་ཞིག་ང་ཟེར་ཅི་འདྲི་ཉེ་ཙང་ང་གྲོགས་ལན་ཆེན་པོ་སྤྲང་མི་ཡིན་ར་སྐྱེ་དུ་གི་ང་མཛེས་མ་སྤྲང་མོ་ཅིག་ཡིན་འདུག་འདུག་སྐྱེ། སྐྱེས་པ་ཡིན་ནང་གི་ང་སུ་ཞིག་མ་གི་གདུང་རྒྱུད་མ་ངན་མ་གི་གདུང་རྒྱུད་ཡིན་འདུག་འདུག་སྐྱེ། ཕ་འགི་མ་འགི་སྣེ་ཅི་མ་གི་ཨ་ཉོ་ཐང་ཆེ་ནང་ལ་དྲི་མ་ཕ་ལེ་ཕན་འགྲོ་དོན། ད་བོད་ཉི་མ་ལོ་ཚོང་བདེ་བ། ཁ་མི་དགོས་ཀ་དགེ་ཁོ་དགོས་ཟེར། ཨོ་ཡ་གི་ཨོ་ཡ་གི། ཨོ། ཁྱོད་རོ་དེ་འདྲ་བཟོ་དུས་ཡག་མོ་འགའ་ཚོང་སྣེ་ཅི་མ་གི་ཉི་མ་ལོ་ཚོང་ཡག་མོ་སྤྲང་མོ་འགའ། མི་དེ་ཨོ་ཡ་གི། ད་ལྟ་དྲ་བའི་གི་དུས་ར་རེད་ཚོང་རྒྱས། ཅི་ཁུ་རུ་ཡེ་མེད་ཁུ་རུ་ཚོང་ཆེན་པོ་ཅི་རྒྱས་མ་ཐུབ་ན་སྡོད་ཐག་ན་ཨ་ཉོ་ཐང་ཆེ་གི་སྐྲ་གདོང་ཟིག་ཟེར་མི་འདྲ་འདུག་ཁུ་རུ་ཨོ་ཡ། ལོ་ཕབ་འདྲ་མི་འདྲ་རེད། ཨ་ཉོ་ཐང་ཆེ་གི་རྒྱ་ལ་ཁུ་རྒྱུ་དཔེ་ཁུ་ཟེར་ལེ་ར་འདུག་ཨ་ཉོ་ཐང་ཆེ་གི་གན་རྒྱ་བ་ཟི་ཟེར་ལེ་ར། དེ་སོགས་ཀྱང་ཅུང་ཚོང་རྒྱག་དེ་དེ་ཁྱི་མ་འོང་ནོ་བཟང་གི་སུན་གི་བོད་འདྲི་རེད། ཨ་ཡོ་ཡོ་གི་རེད་རེད། དེ་འདྲའི་ཅིག་འཚོ་བ་ཡག་བྱས་ན་ཨ་ཉོ་ཐང་ཆེ་དགའ་ལེ། ད་ལས་རྒྱུ་ལྡོག་བདུད་མོ་རུ་སྤྲང་མི་ཡོད་ནི་མ་ཚད་ཡིན་མ་ཨ་ཉོ་ཐང་ཆེ་ཕོ་གསར་མོ་གསར་རེད་དེ། ང་ཆེད་དུ་ཡག་ཚང་མ་བྱས་དུས་ང་གི་དེ་འདྲའི་ཅུང་ཅུང་བཤད་ཡིན་ངས་ཆེད་དུ་སུ་ཡོད་དེ་ཟེར་མི་འདྲ། ཨ་རྫོགས་ཀྱང་ཚང་མ་ཉག་གི་སྣང་བ་ཤེས་པ་ཡོད་རེད་དེ་ཧ་གོ་རེད་དོན་ཐོག་རེད། ཨ་ཁ་དྲན་ཨ་ཉོ་རྒྱུ་ལྡོག་ཡག་མོ་བྱོས་ན་ང་དེ་རེད་ཉི་མ་ལོ་ཚོ་ཕ་མ་གི་འདི་འདྲ་དཀའ་ལས་རྒྱལ་གཏོང་བྱེད་སོང་ང་ང་མ་ཕོ་གསར་མོ་གསར་ཅིག་ཚ་ཚ་ད་ང་གི་ས་མི་སྐྱེ་ས་མི་སྟེར་ཕ་གི་ཡོག་ཕོད་འོང་གི་ཅིག་ཏུ་ཡོག་དྲག་འོང་གི་ཡོག་རིང་འོང་གི་བྱོས་ས་མི་འགི་ལེ་སོང་དུ་གི་ཟེར་དེ་སེམས་ནང་ཚོར་སྣང་སྤྲད་གི་ཆོག་ཡིན་གཅིག་མིན་ཆོས་འདི་ལས་མི་འདི་ལས་དུ་ཅི་རོག་རྫོགས་སྙད་སྐོར་དེ་དུ་གི་མ་རེད། ཨ་མ་གི་དཀའ་ལས་རྒྱལ་ཟེར་དུ་སོགས་རེད་ཅི། དེ་ནས་སྒོར་མོ་ཟེར་རྒྱུ་དེ་ཚུར་སྒྲུབ་དགོས་ན་དཀའ་ལས་ཁག་པོ་ཡོད་རྒྱུ། ཕི་ཕི་བྱེད་དགོས་ན་ལས་སླ་པོ་ཡོད་རྒྱུ། དེ་སོགས་ཀྱི་ལོ་རྒྱུས་ར་བཤད། དེ་ནས་རིག་གནས་མེད་ན་ད་ཕ་མ་ནང་བཞིན་དཀའ་ལས་འདི་འདྲ་རྒྱག་གི་རེད། རིག་གནས་ཡོད་མ་བདེ་བ་ཐམས་ཅད་ཟ་མ་ཞིམ་པོ་ཟ་ས་ག་ཞིག་བཙལ། དེ་ནས་ཨ་འདྲ་ཞིམ་པོ་ཡོད་ལེ་རེད་རྫོགས་ནང་རྒྱུ་དེ་འདྲ་ར་སློབ་གསོ་རྒྱག་གི་དེ་ནས་ཡག་མོ་ཡོད་རེད་གོ། ཨོ་ཡོད་གི། འདི་རེད་མ་ལོ་ཚེ་རིང་གི་ད་ཁྱོད་ཡག་མོ་རེད་ཟེར་གི་ཡག་མོ་རེད་ཟེར་གི་མུ་མཐུད་ནས་ཤོད་རྒྱུ་གོ། ཨོ་ཡོད་གི་ཨོ་ཡོད་གི། ཁྱོད་རེད་ཟེར་གི་ཧྥང་སི་དུ་རེད་ཉི་མ་ལོ་ཚོ་200་གྲངས་སུ་ཀོང་ཀྲོ་རྒྱལ་ཚར་སོང་དེ་ནས། མང་ཆེ་ས་ཅིག་གི་ཁྱོད་རའི་འཚོ་བ་གི་ཁྲོད་དུ་རྒྱ་ཤོག་བཟོ་འདོད་ཡོད་ཀོང་ཀྲོ་རྒྱལ་ལོས་དེ་ནས་རྗེས་མ་ཅ་ལག་བཙོང་རྒྱུ་གི་ཐད་ཀ་ནས་ཡིན་ན་གོ་ཁུ་རུ་ཁེ་རོགས་ན་རྒྱ། མ་རོགས་ན་གཏོང་། རོགས་ན་དགའ་རྒྱུ་མ་རོགས་ན་སྡུག་རྒྱུ། མདོར་ན་ཁུ་རུ། ཞི་མི་ཚོ་གི་ལག་ནང་ལ་སྤྲད་དགོས་རྒྱུ་གི་ཅ་ལག་དེ་ད་ཕན་གྱི་མ་གཏོགས་ན་གནོད་བྱེད་ས་མེད་ལ་ཅ་ལག་དེ་ཁུ་རུ་འོས་ཤིང་ཚད་དང་ལྡན་པ་གི་གོང་ཚད་དེ་དུ་ཚོད་འཛིན་གྱིས་ད་བརྒྱ་ཆ་100་ཐམ་པ་རེད་དེ་བསམ་པ་གྱིས། ཨ་ནི་ཡང་ཤེས་ཤེས་ཡག་པོ་ཅིག་བཟོས་ད་ང་རེ་བ་དེ་ཡིན། ཨོ་ཡོད་གི་ཨོ་ཡོད་གི། མ་ཚད་དེ་ནས་ཁུར་ཨ་ས་ཅ་ས་གི་གནས་སྐབས་ཀྱི་ད་ཅི་སྒོར་མོ་གཏོང་ས་ཡག་ཟེར་ཚ་གི་མགོ་གཡོག་གི་ཆུ་སང་གི་སོང་ནས་མ་དྲན་མ་ཐུབ་གི། ད་ལས་རྒྱུ་འབྲས་ཟེར་རྒྱུ་དེ་ཁོ་རྒྱུ་ནི་དེ་འདྲ་གི་ནི་ཁོ་ཡིན། ད་དེ་ངོ་མ་རེད་གི། དེ་ཕ་དེ་ཚེ་ཟིག་གི་ལས་རྒྱུ་འབྲས་རྫོགས་རྒྱུ་དེ་ཁུར་ད་ཁ་ཁོ་རྫོགས་དེ་བསྟན་སྡོད་རྒྱུ་རྡོག་རྡོག་མ་ཅན་དེ་ངོ་མ་ར་ཅི། ཁ་ཁོ་རྫོགས་དོན་དེ་ངོ་མ་ར་ཤེས་ཕོ་ཅི་ངོ་མ་ར་ཁ་སྡོད་རྒྱུ་ཅི་ཡོད་ལེ་མ་རེད་དེ། ད་ལས་རྒྱུ་འབྲས་རྫོགས་རྒྱུ་དེ་ཕ་དེ་ཚེ་ཟིག་གི་ཁོ་སྡོད་ལེ་དེ་རེད་དེ་དེ་ངའི་སྐད་ཆ་བདེན་པ་ཡིན། དྲང་ལམ་བཟོ་བདེ་མོ་ཁྲ་སྟེང་བཟོ་བདེ་མོ་ཕ་ཁ་མ་འཇོག་གཞན་བདེ་མོ་སྐྱ་རོགས་རྫོགས་ཕེབས་ཉི་མ་སུ་སེ་རི་ཏི་རི་བཟོ་བསམ་ལ་སོང་ཟ་བཞེས་ཁ་ཁ་བཟོ་འགྲོ་བདེ་མོ་ཤ་ས་འགི་དུས་དེ་དེ་ནང་ཐག་རིང་པོ་ཚོང་སྐྱོང་སོང་གི་སྐྱོང་མ་དེ་ལས་རྒྱུ་འབྲས་ཁོ་བདེ་ལེ་རེད། རེད་རེད་གི་ད་དེ་ངོ་མ་རེད། མ་ལས་རྒྱུ་འབྲས་བཟོ་དེ་འདྲ་ངོ་མཚར་གི་རེད། ཨོ་ཡ་གི། ད་ལོ་ནང་ད་ཅི། མཁས་པ་ཡིན་ན་འདྲ་མཁས་པ་མེད་ན་འདྲ་ལྟོ་ཟས་པ་འགའ་རེ་གི་ཅི། ལས་རྒྱུ་འབྲས་ཟེར་རྒྱུ་དེ་སྤྲང་བོ་ཅི་ཡོད་ལ་མ་རེད་ཟེར་ལྷ་བླ་མ་ལ་ཁ་གཏོང་དོན་མི་དེ་འདྲ་མི་འདྲ་ཡོད་ཟེར་གྱི་རེད་དེ་དེ་ཚོ་སྣང་མེད་བཟོ་གི་རེད་ཅི་ཉན་གི་མ་རེད། ཨོ་རེད་གི། དེ་འདྲ་རེད་ད་ལས་རྒྱུ་འབྲས་རྫས་བསྡད་ནི་མ་བསྡད་ནི་གཙོ་བོ་ནང་ནས་གཙོ་བོ་དེ་རང་གི་ཚེ་རབས་དང་རང་གི་བུ་རྒྱུད་དེ་ལ། ཤ་མང་རུས་མང་ཅིག་དུས་དང་རྣམ་པ་ཀུན་ཏུ་མགོ་ཀ་ཀ་རྔ་མ་ཀ་ཀ་མེ་འབུད་ས་དེ་ན་ས་ཚིག་ཚིག་ཅིག་བཟོ་བསྡད་མིན་ད་ལས་རྒྱུ་འབྲས་འོག་སྐྲག་ཡ་མ་དེ་ངོས་འཛིན་ལས་ཕོ་རང་འདྲ་ཅིག་ཡིན། ཨོ་ཡོད་གི་ཨོ་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ། ད་རེད་རེད། དེ་ལ་ཁུ་རུ་གི་ཐག་གཅོད་མི་ཐུབ་མ་དེ་བུ་ཅིག་ཡིན་ན་འདྲ་བུ་མོ་ཡིན་ན་འདྲ་ད་དེ་གི་སྐོར་ནས་ཐག་གཅོད་མི་ཐུབ་སྡོད་མི་བཅུག་ན་ཁ་ནང་ནས་ད་སྐད་ཆ་ཆེན་པོ་མ་བཤད་ན་དགའ་འདུག་ཉི་མ་ཨ་ལོ་ཚོ་དགའ་འདུག་རེད། དེ་འདྲ་རེད། དེར་གི་ཁྱོད་རྩ་དེ་ནས་ཨ་ཉོ་གཅིག་ཁ་གྲོགས་ཚོས་ང་སེམས་ཅིག་ཞི་མོ་མ་འདུག་རེད་དེ་ཇོ་རོང་དེ། ངས་ཨ་ཉོ་ཆུང་བ་འདི་ཁྱེད་མ་གཉིད་རོགས་བྱེད་ལ་མ་ཡ་ད། ང་ག་ན་འགྲོ་ག་ན་འགྲོ་ལེ་རེད། ངོ་མ་ལོ་ཤི་པོ་རེད། ཨ་ཉོ་མི་བཟོ་རྒྱུ་དེ་རྒྱུ་རེད། རེད་རེད། རྒྱུ་བཟོ་རྒྱུ་དེ་མི་གི་བཟོ་གི་རེད། མི་མེད་ན་རྒྱུ་བཟོ་མི་སུ་ཡོད་རེད། རེད་རེད། ཁྱོད་དོན་ཤེས་མང་པོ་ཡོད་མི་མི་མེད་དཀའ་ངལ་ག་ཚད་འཕྲད་སྲིད་དེ་གི་སྡུག་བསྔལ་ཅི་ཟེར་ཡོད་ཁྱོད་རུ་ཤེས་མ། རེད་རེད་གི། ང་ཚོ་འཚོ་བའི་གི་ཁྲོད་ལ་སྡུག་བསྔལ་མྱོང་ལེ་འདུག་དཔལ་འབྱོར་ཡོད་མི་དེ་ཚོ་ཨ་ཉོ་མེད་པའི་སྡུག་བསྔལ་འཕྲད་ལེ། དཔལ་འབྱོར་ཡོད་མི་དེ་ཚོ་ཨ་ཉོ་མེད་ལེ་གི་སྡུག་བསྔལ་འཕྲད་ཆེ་ཟེར་རེད་ད་ལྟ། དེ་འདྲ་འཕྲད་མི་མང་པོ་ཡོད་རེད། ངས་རེད་ཉོན། ཉི་མ་ལོ་ཚོ་དེ་ཚོ་དེ་ནི་ང་དུ་ཤི་པོ་རེད། ཁོང་ཚོ་དཔལ་འབྱོར་གི་ཚད་གི་རྒས་ཚ། དཔལ་འབྱོར་དེ་ག་བཞག་གི་མི་ཤེས། ད་ང་རོ་རྒས་འོང་དུས་ཤི་ས་ལ་བཙལ་ཚར་དུས་དཔལ་འབྱོར་དེ་སུས་བདག་པོ་བྱེད་འགྲོ་ཧ་མི་གི་ལེ། དེ་ནི་ཁུ་རུ་སྣང་ཤས་ཁོ་ས་ཤེས་ཆོག་ས་རེད། བདུད་མོ་སྤྲང་མོ་རེད་འགྲོ་ལེ་རེད། རེད་རེད་གི། ད་དེ་ངོ་མ་རེད། བུ་རྒྱུད་ཡོད་ན་དཔལ་འབྱོར་ཡོད་ན་འདྲ་མེད་ན་འདྲ་རང་བུ་རྒྱུད་ཡོད་ཚང་ལོང་ཤོད་ཚར་དུས་ང་ལ་བུ་རྒྱུད་ཡོད་ད་ཁུ་དུས་ཅི་ཞིག་ནི་དེ་ཞིག་ཟེར་མི་འདྲ། སེམས་བློ་བདེ་བློ་བདེ་སེམས་བདེ་རེད། ང་ལ་ཤི་ན་ཁུ་རུ་སྨན་ཆུ་བླུག་མི་ཡོད་བསམ་པ། ན་ན་སྨན་ཆུ་བླུག་ན་ན་སྨན་ཆུ་བླུག་མི་ཡོད་བསམ་པ། ཤི་ན་ཁུ་རུ་སྨན་མགོ་ལ་བླ་མ་བསྟེན་མི་ཡོད་བསམ་པ། ཞེས་སྣང་བ་ཡོད་ས་འགི་ལ་ཡ་མི་སུ་དང་གང་ཡིན་ནོ། རེད་གི། ད་དེ་ངོ་མ་རེད། དེ་འདྲའི་རེད་མ་ལོ། ད་དེ་འདྲའི་རེད། དེ་ནས་མུ་མཐུད་ནས་གྲོགས་པོ་ཡག་མོ་ཞིག་ད་དོ་དགོང་བཀའ་འགྲོ་རྒྱལ་ཡོད་ཚུལ་དུ་སོགས་ཕ་བཀའ་དྲིན་ཆེ་ཚུལ་ནང་རྒྱུད་ཕ་སྐད་ཆ་ཡག་མོ་ཤོད། ཨོ་གོ། ཡ་ཡ་ཨོ་ཡ་མ་ལོ། ཨོ་ཡ་གི་དེ་ཆོ་ཁ་དྲོ་ཚེ་རེད་ཨོ་གི། ཚེ་རེད་མ་ལོ། ཨོ་ཡ། བཀའ་དྲིན་ཆེ་ཤེས་མི་རྣམ་པ་ཨ་སུ་དེ་རྒས་ཡོད་སང་གི་ཉི་མ་ཨ་ལོ་ཚོང་གི་ཁྱེད་རྣམ་པ་ཅི་རོག་ཅ་ལག་ར་རྩ་གི་རྩི་གི་བཙོང་སོང་གི་ནི་ཉོ་གོ་རུ། ཨོ་ང་གོ་ཅི་རོག་ཁོ་ཟི་ཅ་ལག་གི་དྲན་ན་ངས་ཉོ་ཆོག་སྐད་ཆ་བདེན་པ་ཡིན། ཨ་ཉོ་མང་པོ་སོགས་ཀྱི་གི་ད་ངས་ཤེས་དེ་མི་རུ་གི་ཅི་རྒད་པོ་དེ་ལས་ཀ་ཡོད་མིན་ཅི་ཡིན་ས་མི་གི་མི་སྲིད་དཀྱུས་མ་ཅི་ཡིན་ས་གི། དེ་ནས་མྱི་འགའ་རེ་ཁུ་རེ་མི་གི་ཀུན་སྤྱོད་ནི་ཡང་མོ་མ་མྱི་ཉམ་ཆུང་ཚད་ལྡན་རེད་འདོད་མ། ཕྱི་ལ་ཚོང་ཁ་ཐག་ནི་དྲང་མོ་ཅི་མི་འཇོན་འདོད་མི་ཡོད་ལེ་རེད་མྱི། དེ་འདྲ་ཡོད་ལེ་རེད། དེ་འདྲ་ཕ་ཤེས་ཡིན་ས་སོང་ཟེར་གི་ཕ་ལྟ་སྡོད་དུས། དེ་ཅི་བཟའ་ཚེ་རོགས་དོ་ཨ་ཉོ་ནོ་ཐོག་ལ་དང་བྱང་པོ་མ་ཅི་རེད་དེ་ན་ད་རེད་དེ་ལོ་རེད་རེད་ལེ་ཡ་ཉི་མ་ཨ་ལོ་ཚོང་རེད་ཁུ་རེ། མི་ཚེ་ཟེར་རྒྱུ་དེ་ག་ལེ་ག་ལེ་དེ་འདྲ་དེ་འདྲ་ཐ་ཆུང་འགྲོ་ལེ་རེད་ད། དེ་རྒྱུ་དཔལ་འབྱོར་ཚད་གི་ག་ཚད་མི་དགོས་ག་ཚད་ཆ་རྐྱེན་ཡོད་ན་ཡང་བཟའ་ཚེ་རོགས་གི་ཐོག་ལ་ཅི་ཕོ་བདེ་བཟའ་བདེ་རེ་བཟོ། ཉི་མ་རྒྱ་ལ་ཉི་མ་ནང་ནས་མ་ཤག་པ་ལ་བཟའ་འཛིན་གི་ཐ་མི་ཆེ་ལ་བཟོ་འདོད་མི་བཅོས་ན་ད་ཅི། དེ་འདྲའི་དེ་འདྲའི་རེ་རེད་ཤེས་མི་རྣམ་པ་ཉི་མ་ཨ་ལོ་ཚོང་རེད། བཟའ་ངའི་བཟའ་བ་བྱེད་ཀྱི་མེད། ཉི་མ་རྒྱ་ལ་ཅི་འཛིན་རེ་བཙོན་རེ་བཟོ་ཅི་མཐོང་ཆུང་ར་བཟོ་རེ་བཟོ་དུ་དགོས་ཤེས་རེ་དྲང་མོ་བཟོ་འདོད་མི་དེ་འདྲ་ཡོད་ན་ད་ཅི། ཨ་ཉོ་ཡོད་ན་གི་ལུག་དགའ་དེ་ཅི་མེད་ལེ་སྤུས་བཙོང་ས་སོང་དུ་གི་ཟེར་གི་ཡོད་ལེ་རེད། དེ་འདྲ་ཐད་ནས་ཅི་ཁུ་རུ་ཉམ་ཆུང་ཚད་ལྡན་ཕོ་ཁ་ཐག་མི་ཞིག་ན་གི་ཁུ་རུ་ཅི་ཉམ་ཆུང་ཚད་ལྡན་ཕྱི་ནང་ལ་ཕི་ཡང་མོ་མ་ལ་སོ་ལས་སོ་ཚོ་འདུག་འདེམས་བྱོས་ན་དེ་དགའ་ས་འགི་གོ། ཉི་མ་ཨ་ལོ་ཚོང་གི། འགྲོ་བ་མི་རྫོགས་རྒྱུ་དེ་ཤི་རྒྱུ་ཕ་གི་མེད་ལེ་སོན་ནང་གཏོང་དེ་ན་དངོས་པོ་འཇའ་བོ་རེད། བོད་ཉི་མ་ཨ་ལོ་ཚོང་རེད། ད་ང་དུས་བྲེ་ཀ་ང་ལོ་ཉང་གྲ་འགྲིག་གི་བྲེ་ཀ་ནང་ནས་ད་ཅི་འདྲ་སྡོད་ཆེ་ནས་ལོ་75སྡོད་འོང་། རྒྱ་ཞིག་སྡོད་མི་དཀོན་པོ་རེད། ང་འདྲ་ཅན་ཁོ་ཞིག་ལོ་75སྡོད་ལེ་ཞིག་ཆོག་གོ་ཁོ་ཞིག་ད་ལྟ་30་སོགས་གི་འགྲོ་ཚར་ལེ་རེད། མཇུག་མཐའ་ལོ་41་མི་ཚེ་ཡོད་མ། ལོ་41་དེ་ཆུ་ཚོད་20་གི་ལ་མི་གཅིག་དགོས་དུ་སྤྲང་མོ་གནས་བཅོས་མ། ཚང་ཚང་ཉི་མ་ལོ་ཚོ་སྤྲོ་བ་འདུག་དངོས་པོ། དེ་ཆུ་ཚོད་འཛོམས་དུ་ད་བརྗོད་འཇུག་ཆེ་ཨའི། བོད་ཉི་མ་ལོ་ཚོ་ཁ་གང་ནང་གནས་ཀྱི་མི་ག་དེ། དེ་ནང་པའི་ནི་ཅི་འགྲོ་ས་ཅི་རེད་ད། ཅི་དེ་དེ་སྡོད་པའི་བརྒྱུད་རིམ་གྱི་ཁྲོད་དུ་ན་དེ་ཁུ་རུ་སྡོད་ཚེ་དུ་ན། གཅིག་གིས་གཅིག་ལ་སེམས་ཁྲལ་བྱེད་སོགས་ཀྱི་བཟོ་མི་ཤོག་སེམས་ཁམས་སྐྱིད་པོ་མ་གཙང་པ་ཕར་གི་མི་ཚོ་མེད་ན་སྐྱིད་པོ་མ་ཅི་འདོད་བརྗོད་ན། ད་ཆོག་ཏུ་ཅི་པ་རེད་ཤེས་མི་ནང་པ། ཉི་མ་ཨ་ལོ་ཚོང་རེད། ཨོ་ཡ། ཡ་ཨ་ཀྱེ་བཀྲ་ཤིས་བདེ་ལེགས་ཚེ་རིང་གི་མ། ཁ་ཚོ། ཡ་ཚོང་ཅི་སེ་ཕུག་སི་ཡོད་ད་ད་གོ་ཁ་ཚོང་། ཚོང་ཡ་ཤི་མེད། ཡ་ཡ་མ་ལོ་ཤོད་རྒྱོ་ཧུ་གོ། ཁྱོད་ཆེ་རྒྱོ་རྒན་ཁྱོད་ཆེ་རྒྱོ། ད་ཁ་རོ་ཆེ་ནོ་བདེ་ཡིན་མ་ལོ། བདེ་མོ་ཡིན་ན། ཨོ་བདེ་མོ་ཧྲིལ་པོ་ཡིན། བདེ་མོ་ཧྲིལ་པོ་ཡིན། ད་དེ་རིང་ཁ་ཚང་ནི་ཆང་དོ་སྡོད་ཀྱི་ཡང་ཉོ་ནང་མོ་ཙ། ཨ་ཉོ་ནང་མོ་ཙ་འདི་ཅི་ཡིན་ཟེར་ལ། ཨོ་ད་ཨ་ཉོ་ནང་མོ་རྫོགས་གི་མ་ཡིན། ངའི་ཤ་ཉེ་ཨ་ཉོ་ནང་མོ་ནང་ཡོད་ལེ་རེད། ང་ཨ་ན་ཡོད་ལེ་རེད། ཤ་ཉེ། ཨོ་རེད། ཤ་ཉེ་ད་གོ་ལྷ་ས་ཁྲོམ་སི་ཁ་ལ་ཚོང་རྒྱག་ནི་རྒྱུ་དེ་དེ་ངའི་ཁོང་མ་འོང་ད་རུ་ཤི་བསྡད། ལྷ་ས་ཁྲོམ་སི་ཁ་ཚོང་རྒྱག་རྒྱུ་དེ་འོང་ཤ་ཉེ། ཤ་ཉེ་ཚོང་པེ་ཙ་པེ་ཙ་འཇོན་དེ་རེད། ཤ་ཉེ་ཅི་འདྲ་བ་རེད། ང་ཁྲོམ་སི་ཁ་འགྲོ་འདི་ལ། ཨོ་མ་ལོ་ད་ཁྱོད་ཤ་ཉེ་ངོ་སྤྲོད་ཅི་བཟོས་མ་བཟོས་ཅི་ལོ་མ། ཅི་མ་བཟོས་ཅི་འདྲ་བ་རེད། གཟུགས་རིང་པོ་མ་སྣ་ཆེན་པོ་མ་ཆོད་རེད། རྒན་ཁྱོད་འདྲ་རྫིག་པོ་ཡོད་ལ། ཕྱི་གཏོང་ངའི་རོགས་འགའ་རེ་རྫོགས་ངའི་ཤ་ཉེ་རྫས་རྫོགས་རེད། ཨོ་ཡ་ཨོ་ཡ། ང་སོང་གི་ཁྱོད་ནང་གི་སྐྱེ་ད། དེ་ནས། དེ་ནས་ཁྱོད་ད་གོ་ལྷ་ས་ཡོད་ནི། ང་ལྷ་ས་འོ། ཡ་ཡ་མ་ཚེ་རིང་རེད། དེ་ནས། དེ། ཅེ་ལོ་ར་ངན་པའི་ཚིག་ཆད་སོ། དེ། ཉི་མ་ཨ་ལོ་ཚོང་སི། དངོས་པོ་བྱེད་ལོ་འགི། སླེབས་སྡོད་ཀྱི་གནས་མ། དེ་གི། དེ་མ་ལ་ཅི་བཤད་རྒྱུ་ད། ཅི་བཤད་རྒྱུ། ཅི་བཤད་འདི་ལ་ཨང་། ཁ་ཡ་ཁ་མ་ཁ་ནི་ཕན་དུ་ཁྱད་ཆོས་མ་འདྲ་ཟེར་གྲོང་མིང་དུ་མང་མོ་གཞན་དུ་མ་འདྲ་བོད་ཡིན་མ་ལོ། ང་ཀ་རུ་བསྡད་ཡོད་དེ་ནས། ཁྱོད་ཁ་རུ་བསྡད་ཡོད་མ་བརྫི། ཁྱོད་ཁ་ཡ་ཁ་མ་ཁ་དེ་གཉིས་ལ་ཁྱད་ཆོས་གྲོང་མོ་འགའ་བརྫི། ཁ་མི་ཤེས་ཡོད་དེ་ཕ་ཤེས་ཡོད་འདི་འདྲ་རེད་འདུག་ག་དེ་ཡང་མི་ཡོད་ས། ཨ་ཕ་ཨ་མ་གཉིས་ལ་བཀའ་དྲིན་ཆེ་བརྫི་ཟིན་ཡིན། བརྫི་ལེ། རྫོགས་གི་བསམ་གི་ཉི་མ་ཨ་ལོ་ཚོང་གི། དངོས་པོ་འདུག་ཁ་དེ་ཁྱད་ཆོས་གྲོང་མོ་འགའ། སྣ་དེ་དེ་འདྲའི་རེད། མྱིག་དེ་དེ་འདྲའི་རེད། ཐོད་པ་དེ་དུ་ཁ་དེ་གཉིས་ན་དུ་སག་ང་སོག་པོ་ཟེར་ན་གྲི་ལ་བཙོང་ས་མང་གི། ཡ་བ། ཡ། དེ་འདྲ་མ་རེད། དེ་ནི་ཅི་རྩེ་རྩེ་མོ་རྩེ་མོ་འདྲ་ཅི་རྩེ་དགོས་ན་རྩེ། རྩེ་མོ་ཅི་རྩེ་ན་རྩེ་ད་མ་འཇལ་ཡི་ར་ཡིན་གི། མ་འཇལ་ཡིན་རི་ལྷ་ཡིན་ཡ། དེ་ལོ་ཏོག་ར་ཀི་རི་བཟོ་རྩེ་མོ་རྩེ་ན་རྩེ་ཅི། ལོ་ཏོག་ང་ད་ཅི་གི་ཡོང་གི་ངས་ཆོག་ལོ་ཏོག་ཆུང་ཆུང་རེ་ཅི་སྒོར་མོ་100་མ་གཏོགས་ཚ་ལོ་ཏོག་ཅི་སེམས་བསམ་པ། དེ་ལོ་ཏོག་དེ་གི་ཁུ་རུ་ནང་རྒྱུན་ལུས་པོ་ལོ་ཁུ་རུ་དྲུད་དེ་བདག་དེ། ལུས་པོ་དུ་ཕོ་གི་གྲང་མོ་ཁ་གྲག་མེད་ཟིག་གི་ལོ་ཏོག་ར་ཅི་ཨེ་ཡོད། ལུས་པོ་ལ་བདག་གི་དུ་ག་ཆི་མེད། གར་ག་ཚི་གར་ག་ཚི། ལུས་པོ་བདག་གི་དུ་མེད་མ་མེད། ནང་རྒྱུན་ལུས་པོ་ལོ་ལ་ཏོག་སྡོད་ཀྱི་ཅི་ཨེ་ཡོད། ཨ་ན་ཅི་ཡོད་ཨ་ན་སྤྲད་ཀྱི་ཡོད་མ་ཐེ། ཨོ་དེ་ནི་སྤྲད་ལོ་ལེ་མ་རེད། དེ་ནི་སྤྲད་ལོ་ལེ་མ་འོང་གོང་ཆེ་ཡ་སོ་སོ་ཁ་རུ་རེད། ང་གོང་ཆེན་པོ་མ་རེད་དེ་འདི་ཕའི་ཡ་ཆེན་ནི་ཁོང་དུ་རོ། ཨོ་བླ་མ་གི་ནང་ཟིག་དེ་འདྲ། ཨོ་ད་དེ་འདྲ་ཁ་རུ་རེད་ཡ། བླ་མ་གི་ནང་ཟིག་རྩ་ཆེན་པོ་གྲང་མོ་བརྩི་གི་ལེ་རེད་དེ་གར་ག་ཚི་གར་ག་ཚི། ཁྱོད་གཉིས་ས་ཕ་བསྟན་ཐོག་གཉིས་ས་ནང་མེད་ང་ཨ་ན་ཨ་ཡི་རྒྱ་ཧོང་ནང་གི་ཨ་ལུ་ཁ་ན་ཡོད། གཉིས་ས་ནང་ལ་ཡོད་སོང་། གཉིས་ས་ཕ་ཕ་ན་ལི་ཕ་ཟེ་ན་བ་རེད་གཉིས་ས། གཉིས་ས་འདི་མགོ་ལ་ཅི་རོ་ཡང་བ་བ་དུ་ཅི་ཡོད་ཀྱི་མེད། ཡང་། ནང་རྒྱུ། ཡང་བ་བ། ད་ཅི་ཡོད་ད་ན་བསྟན་ཡོད་མ་དེ་ཆེ་གི་དེ། ནང་རྒྱུ་ཕུ་ལས་རོགས་ལས་བྱེད་དེ་མོ། དེ། ཕུ་ལས་རོགས་ལས་བྱེད་དེ་མོ་ཡང་བ་བ་ཕུ་ག་ཡིན་མེད་ག་ཕུ་ལས་མེད་ཆེ་གི་དོ་གི་ཚེ་རེད། དེ་ཁྱོད་ཅི་ཕུ་ག་ཡོད། ཁྱི་ཅན་ཕུ་ལས་མེད་ཁ་རོ་ཕུ་ཉིད། ནས་ཅི་མི་ཕུ་དེ་མོ་དེ་འདྲ་རེད། ཁ་རོ་ཕུ་ཉིད་འདིར་ལ། ཁ་རོ་ཕི་གཉིས་དེམ་དེ་འདྲ། ཁ་ཕ་ད་ཁ་ཕ་བ་ཏྲ་མོ་ཕུ་ཅག་ཅི་ལ་ཁ་ཕ་ཕ་ཀ་ལ། ཁྱི་མྱི་ཚེ་གཏོང་ཟེར་གྲོང་མོ་ངས་ད་མ་རེད་པོ་ངས་ཚེ་ཤེས་མི་ཐོང་ཅིག་ག་ལེ་ལེ་མྱི་ཚེ་འཛོམས་དེ་རིང་པོ་ཡོད་ལེ་མ་དུས་ཚོད་འཛོམས་དེ་དང་ཚོ་བཟོ་གི་རེད་བཟའ་སོང་བཟོ་ཅིག་གི་བར་ལ་བདེ་སྐྱིད་སྤྲད་གི་རེད་བཟོ་ད་མ་རེད་པོ་ལ་ངས་ཤེས་མི་ཐོང་ཅིག་ལ་བློ་བཟང་གི་སྐད་ཆ་བཤད་བསྡད་ཟིན། ཁྱོད་མྱི་ཚེ་གཏོང་ཟེར་གྲོང་མོ་བྱས་སོས་སོས་བོད་ཉི་མ་ལ། བཟའ་ཚང་བཟོ་དེ་ང་བཟའ་ཚང་ད་ས་འོ་ལེ་མ་དེ་ངས། དེ་བཟོ་ལེ་ཁྱོད་བཟའ་ཚང་ཡོད་ལེ་མ་དེ་ད་དུས་ཚོད་འཕྲོ་བརླག་གྲོང་མོ་བཟོ་སྐལ་ཕོད་དམ་བོད་ཉི་མ་ལ། ག་ལེ་ག་ལེ་རེ་ཡང་ཁོར་ད་ལྟ་རེ་ཡང་ཁོར་སོང་ཀྱང་། ངས་ཁྱོད་རི་ཏི་སྦྲུལ་གྱི་རྗེས་རོགས་བྱེད་ཁྱོད་རི་ཏི་ཙི་སྦྲུལ་དེ་མ་ཚ་དེ་སྔ་སེམས་ནང་ཁོ་ཡི་མ་རེད་ཏི་ཙི་སྦྲུལ་དེ་རྗེས་ཚ་དེ་ཁྱོད་སང་ཉིན་ནས་འགོ་ཚུགས་སེམས་ནང་ལ་སེམས་གི་སྤུས་ཚད་ཀྱི་དེ་རེད། ཁྱེད། ཁ་པར་གཞན་མེད་ཚུར་ཁ་ཤོག་ཁ་པར་གཞན་མ་ཨང་། ཨོ་ཁ་པར་གཞན་མེད་ཚུར་ཁ་ངས་ཁྱོད་ཏི་སྦྲུལ་ཡག་མོ་ཅིག་རྗེས་རོགས་བྱེད། དང་པོ་ཁྱོད་ཧྥན་ཏ་ཡག་ཤི། གིས་ང་ཉིན་རེ་འདིར་ལེ་ཧྥན་ཏ་ཡག་གི་མ་གི་ད་གོ་ཀ་མ་ཚོང་རེ་འདི་གི་ཏིག་གོ་ཨ། ཁྱོད་ད་ལྟ་ལོ་ཙམ་ཡིན། ལོ་25། ལོ་25་རེད་ཚ་ལེ་རེད་ལ་ཡ། ཨོ་ཡ། ལོ་ཉི་མ་རེད། ཁྱོད་ལོ་25་རེད་ཚ་ལེ་རེད་མ་རེད། ང་ལོ་ད་ལྟ་ལོ་རེད་25་རེད་ཀ། ད་25་རྩ་དྲུག་ཅི་རེད་ནི་རེད་ཚ་ལེ་རེད། ཨོ་ཡ། བཀྲ་ཤིས་བདེ་ལེགས། ལོ་ལོ་ལོ། ཡ་ཨ་ཀེ། ཁྱེད་ཙེ་གོ་ང་གི་ཆི་བས་གོ། ཁྱོད་གི་ཆི་བས་གོ། ཁྱོད་ངའི་ཀྲིན་ཤིང་ཧོ་བྲིས་རྒྱུ། ཨོ་ཡ་ཨོ་ཡ། ཉི་མ་ཨ་ལོ་ཚོང་ཡོད་ལོ་25་མ་རེད་བོ་ལ། དེ་ནས་ཨ་འགྲོ་དུས་ཚོད་གྲོང་མོ་འཕྲོ་བརླག་གྲོང་མོ་ཟེར་འདུག་ཟེར་ང་སེམས་ནང་གྲོང་མོ་ཤོག་ད། ད་ཚེ་རུ་སྐྱེས་རིགས་སོང་ནོ་ཡོད། ད་ཁྱེད་རང་ཟེ་ཧ་ཁ་འདྲ་ཡ་མ་མ་འདྲ་དེ་ཐོབ་ན་འདུག་གི་དེ་མ་ཐོབ་ན་དེ་མི་ཤེས་འདུག་གི་མེད་འདུག་གི་མེད། ཡ་ལ་ག་དུ་སི་པ་ང་ཆུ་མཉམ་དུ་གཏན་འཁེལ་འདུག་ཁུ་རུ་ཡིན་གོ་ལ་འབའ་ཡིན་ཐ་ལ་ཐི་ཡོད་ཟེར་མྱི་ཆེན་པོ་མང་པོ་གི་སྐད་ཆ་བཤད་རེས་བྱེད་ཁུ་རུ་ཁྱོད་སེམས་ཁྲལ་མ་རྩ་མི་དགོས་རེ་བྱེད་ཙེ་ཡོད་ན་ཁྱོད་ང་མཉམ་པའི་འཚོ་བ་སྐྱེལ་གི་རེད་ཟེར་ན་ཁྱོད་བློ་ཁ་བ་སང་གི། འགན་ཁྱོད་མཉམ་པའི་ཟེར་ལ། ཨོ། ད་ང་གཉིས་ལོ་ཡར་སོན་ཅིག་ང་ཆེ་ལེ་རེད། ང་ལོ་བ་ས་ད། ལོ་བ་ས་ད། ང་གཉིས་མཉམ་པའི་སྡོད་ཁོ་བྱེད་དུ་ང་གཉིས་སྤོ་བ་ཆེན་པོ་གྲོང་བོ་རེད་ལ་ཨ་ཉོ་དྲུག་ལྡན་བཤད་གི་འཛིན་ནས་ཁྱོད་མེད་རྫོགས་ས། ཨ་ཉོ་དྲུག་ལྡན་དེ་ཨོ། ཨོ། ཨ་ཉོ་ས་དྲུག་ལྡན་མི་ཤེས་ཡ་མི་ཤེས། ཨོ་ཡ་དེ་ཅི་ཕན་མ་འདྲ་མ། ཨ་ཉོ་དྲུག་ཤ་ཚ་ཤེས་ཉི་མ་མི་འདུག་གི། ཉོ་ད་ཀྱི་ཉི་མ་ཡ་ཧོ་མ་རེད་ན་ཨོ་ཉོ་ཡོ་ཤ་ཚ་རུ་གོ་ད་ད་ནི་མ་ཚ། རེད་ཅི་རེད་དེ་ངའི་སློབ་གསོ་རྒྱན་འདྲ་ནི། ཞ་ཉུ་མོ་ཟིག་ཤེས་འདུག་བ་མ་ལོ་ཚེ། དེ་ནི་དེ་ནི་ཅི་ཕན་ས་མེད་ད་ང་རུ། ཏེ་འོ་ཛ་ལ་ཏེ་འོ་ཛ་ལ་ཏེ། ཨ་ཉི་མཉམ་པའི་སྡོད་དུ་དགའ་ས་ཉི་མ། ཨ་ཅེ་ཨ་ཉོ་ཤ་ཚ་ཤེས་ཉི་མ་སེ། ཤ་ཚ་ཤེས་ཉི་མ་སེ་འོང་། ལོ་ཤན་ཅི་ཁ་རྩ་ལྡེམ་དུ་སེ་རེ་བསྟན་ངེས། ཨ་ཅེ་ངོ་གི་དེ་འདྲ་དྲན་ཤོག་ངོ་གི་དེ་འདྲ་དྲན་ཤོག་ཁྱོད་དེ་འདྲ་དྲན་འདུག་ཡོད་དེ་དྲན་ནོ་རེད། ཨ་ཙེ་མོ་སེ་མི་ཡག་པོ་ཡོད་ན་ཨ་ཉོ་མང་པོ་ཅི་སེ་ཡོད་ན་ཕན་ཐོགས་ཡོད་རེད། མི་ཡག་པོ་ཡོད་ན་མི་ཡག་པོ་མེད་ན་དེ་ཁྱོད་རེ་འདན་རྗེས་ལོ་སེ་མོ་གཏོང་ལོ་ཅི་ཡོད་ལོ་རེད་གོ། ཨོ་ཡ་གི། ད་ང་གཉིས་དྲ་ཐོག་ནས་ངོ་ཤེས་ནས་ཟླ་བ་ཡར་སོན་གྱི་རེད། སྐད་ཆ་དྲང་པོ་བཤད་ན་ཟླ་བ་བཞི་ལྔ་ཅིག་རེད་དྲ་ཐོག་ནས་ངོ་ཤེས་ནས། ཁྱོད་མཚན་མོ་གཡུ་སྒྲོན་ཚོ་དེམ་གྱི་ཕར་ལྟ་དེ་ནས་ཀྱི་བུ་མོ་སྣང་ཚང་མ་འདྲ་ཅིག་སྐད་ཆ་ཁ་རི་ཁ་ཐུག་རེ་བཤད་བསྡད་མ་བུ་མོ་ཤ་ཚ་མོ་མ་ཅིག་འགི། ཉི་མ་ཨ་ལོ་ཚང་གི། མཚན་མོ་གཡུ་སྒྲོན་གི་འདི་འདྲ་ཁྲ་སྟོན་བཟོ་སོ་གི་མྱི་ཐང་ཅིག་འདི་འདྲ་མགོ་གཡུག་སོང་གི་ངས་ཉི་མ་སྐྱེལ་གི་རེད་མ་ཉོས་སྐད་ཆ་དྲང་པོ་བཤད་ནས། ཨོ་དེ་ཁུར་ཚང་ཕོག་ན། ཨ་དགའ་ལ་ཡ་རུ་མ་ཕོག་ན་གོ་མྱི་ལ་མགོ་སྐོར་གཏོང་ས་སོང་ཟེར་གྱི་མིང་གི་ངས་ཁྱོད་ངུ་དགའ་གནས་ཀྱི་མེད། ཨོ་ཡ་ཨོ་ཡ། ཨོ་དེ་རེད་དེ་ད་ངས་ཁུར་བསམ་པ་སྐལ་སྐད་ཆ་ཁ་ལག་གཙང་མའི་ཆད་པ་ཡིན་ཁྱོད་རུ་བཟའ་སོང་ཡིན་གཅིག་མིན་གཉིས་ད་མི་ཚེ་གཅོད། རྩེད་མོ་ཞིག་ང་དུ་ཅི་རེད་ལེ་མ། ཨོ་ཡ། ད་ང་ཁྱེད་ནང་གི་མི་ཚོ་འདི་ད་ང་གཅིག་དགོས་ལྟ་བ། ཁྱོད་ང་དགའ་སུ་ཨེ་ཡོད་ཅི་མི་ཤེས་མི་ཡོད་ཅི་མི་ཤེས། ཁྱོད་བཟའ་སོང་མཉམ་པའི་མི་ཚེ་མི་གཅིག་མི་གཅིག་དེ་ཚེ་གི་བརྒྱུད་རིམ་ཁྲོད་ནས། ང་གཉིས་ཆག་སྒོ་རུ་ཅི་རོགས་བརྗོད་ན་བརྗོད་ཆོག་རེད། མི་རྒྱག་མི་རྒྱག་གི་ཁྱོད་ཉུང་བ་ན་མོ་ཡོད་རེད་ལེ་ཡ། དེ་ང་ཡ་ཤ་ཉེ་གི་རྟགས་འདི་རེད་དེ་སེ། ཤ་ཉེ་ངས་སོང་ཉིན་ང་སོང་ཉིན་ཁྲོང་ཅིག་ག་འགྲོ་ཁྱེད་འདྲ་གི་སྐྱེ་ད། དེ་ནི་ང་ཤ་ཉེ་དངོས་པོ་ཆུ་ཡོད་ལེ་ཤེས་ན་དེ་ནི་ང་གཉིས་ཆག་སྒོ་བརྗོད། ཆག་སྒོ་མི་རྒྱག་ལྟ་ཡ་ཡིན་ལ་མི་ཚིག་ཆག་སྒོ་ཁ་འཇུག་མི་འཇུག་རྒྱག་གི་ནི་ཡ་མོ་ཡོད་མ་གི་སོང་ཡ་ང་བུ་མོ་རེད་ལེ། ངས་ཁྱོད་ནང་མོ་མགོ་བདེ་མཁན་ཅི་འདྲ་དེ་ཁྱོད་ནང་མོ་མགོ་བདེ་མོ་མང་གི་མགོ་ལྗིད་མོ་མ་ཅིག་གི། ཉི་མ་ཨ་ལོ་ཚང་གི་དེ་འདྲའི་དགོས་རེད། བུད་མེད་ཚོ་གི་དེ་འདྲའི་ཡོད་གི་རེད། ཁྱེད་རང་མགོ་ཡང་ལྗིད་ཐིག་ཁ་སོ་ན་གི་མགོ་རུལ་བ་རེད་ལེ་གི་ཉེན་ཁ་ཅི་ཡོད་རོགས། ཨོ་ཡ་ཨོ་ཡ། ཁྱེད་རང་ད་མ་རེད་པོ་ལ་མགོ་ལྗིད་མོ་ཡོད་འདུག་བྱེད་ཀྱི་འདུག་འདུག་འདུག་ལོ་25་མ་རེད་པོ་འགྲོ་ཚར་སོང་ལེ། ད་ལོ་5་འགྲོ་ཚར་སོང་ལོ་30་འགྲོ་ཚར་སོང་ལེ། དེ་ཚང་ཉིན་འདི་བཤད་ཨ་ཉུ་བཤད་དང་ཨ་ཉུ་ལོ་20་རེད་ཁྱེད་རང་མོ་ལོ་50་ཁ་ལ་འགྲོ་ཚར་སོང་ལེ་མ་རྒན་རེད་ཚར་སོང་ལེ། དེ་ནས་ཨ་ཉུ་དེ་ཚོས་ཕན་བེད་ཆོས་སུ་ཆོས་ནང་ག་ཚད་ཡོད་ཅི་ཤེས། ཨོ་རེད་དེ་རེད། དེ་འདྲ་དེ་འདྲ་བརྗོད་གི་རོ་གོ་མ་ལོ། ཨོ་ཡ་གིན་ཨོ་ཡ། ཆེ་རེད་འདོད་རེད། ཨོ་ཡ་ད་དེ་གོ་ཁ་སང་དམིགས་བསལ་གི་ཀུ་རེ་ད་ཅི། འདོད་ཕོ་དུ་ཅི། ཐ་ཐུ་ལ་མི་གོ་ཡང་མོ་བཟོ་རྒྱུ་ཅི་ཤེས་ཨ་ཧོ་ཤོ་རྒྱུ་ལྷ་ཧོ་འགན་གྱི་སེམས་མ་འདྲ་རྫོགས་དེམ་སུ་ཨ་ཡོད། མི་ཤེས། ངས་སུ་ཅེར་ཁ་བྲལ་ལ་མེད། སུ་ཅེར་ཁ་བྲལ་ལ་མེད། དེ་ཚང་ཅི་འདྲ་ཕོག་ཏུ། དེ། ད་ཅི་རེད་ད་གིན་དེ་ཁ་བྲལ་ཤེས་ཡོད་ད་ཚོ་ཤེས་པ་དེ། ག་སོ་མ་དེ་ངི་མི་སོ་མ་དེ། ག་སོ་ཡོད་མ་དེ་ངི་མི་ཡོད་མ་དེ། ངི་མི་ཡོད་མ་དེ་རྫོགས་གོ་མེད་རྫོགས་གོ་དུ་ག་ལེ་རེད། མེད་གི། ཨོ་ད་ངི་མི་ཡོད་མ་དེ་རྫོགས་ཅ་ལག་ར་ཅི་ན་ངེད་ཀྱི་ཅ་ལག་ཡོད་དེ་མི་དེ་ངི་མི་ཡོད་མ་དེ་ཅི་ཉོ་རྫོགས། དེ་མ་ལ་ད་དེ་འདྲ་མང་པོ་མ་ཅི་འདི་མི་ཕུ་སྡོད་རྒྱུ་ཞིག་ག་ཡོད་རེད་བོད་ཉི་མ་ལོ་ཚོ་འཇའ་ཞལ་གྲོང་མོ། འོ་རེད་འོ་རེད། ཁར་ཐུབ་པའི་ང་ལ་མེད། མ་ན་མ་འགྲོ་མེད་ད་གི་མེད་བརྗོད་པར་ཆུ། མེད་མེད་གི་དེ། འོ་ཡ། འོ་ཡ། ད་ཀྲིན་ཤིང་ཧྭ་དེ་འདྲའི་རི་མ་ཅི་བྲིས་ཀྱི་མེད་དེ་ཅི་དོན་དག་ཅི་ཐོན་ས་མང་གི། དེ་སོང་ཡིན་ང་གཉིས་རྩེད་མོ་རྩེ་ཨ། ད་ཅི་རྩེད་མོ་རྩེ་ལོང་ཡོད་མེད་ཅི་མི་ཤེས་འོ་ཡ། ཡ་མོ། ད་ཁྱོད་ཡིད་སི་ཀ་རོ་རྩེད་མོ་རྩེ་ཧུ་སེང་། ང་གཉིས་སོང་ཡ། ཕི་ཀེ་རྒྱལ་ཨ་གི། ཨོ། ཁམས་པ་ཡ། ཆུ་བ་ཆུ་བ་ཆུ་བ་ཡ་ཉི་མ་ལོ་ཚོ་མི་ཅི་རྫོགས་ད་ཅང་། ཁམས་བཟང་། ཁམས་བཟང་། ཚེ་རིང་གི་མ་ཁྱོད་དུད་འགྲོ་གི་ནག་མོ་ཧ་ཡ་སྟོང་པ་བོད་ཉི་མ་ལོ་ཚོ། ཡ་ཡ་ཁྱེད་གི་ཆེ་གོ་ང་ད་ལ་ཅིག་ཙ་ར། དེ་ཁྱི་མི་ཁོམ་གི་པ། མི་ཁོམ་གི་ད་དེ་རིང་ང་ཉེ་འབྲེལ་ཞི་མོ་མང་པོ་ཅིག་རོགས་པ་བྱེད་དེ་ཟིག་ཉེ་འབྲེལ་ཆུང་ཆུང་ཡ་ཡིན། ཡ་ཡ་ནམ་རྒྱུན་མ་ཁོམ་དེ་ད་སྐྱོན་ནི་མ་རེད་ཡ། ངས་ཤི་ད་གི་སུན་པོ་འདྲ་ཟིག་དགོངས་དག་ང་ལ་མང་པོ་ལེན་མེད་རྗེས་དུས་ཀ་ངས་ཡང་ལེན་ལོ་མ་དེ་དགོངས་དག་ཨ་ཡོ། དགོངས་དག་ད་ལ་ཞུ་གི་མ་རེད་ཡ་ཁྱེད་ཀྱི་ཁོམ་པ་སྐྱོན་མ་རེད། ད་ང་ཨ་ན་བུ་མོ་མང་པོ་ཅིག་ལེན་མེད་རྗེས་དུས་དེ་ཚོ་ཉེ་འབྲེལ་ཆུང་ཆུང་རེད། ང་མི་ཉན་མི་ཆོག་ཁེ་རེ་ཡོད་རེད། ཁྱོད་ཉན་ནི་མ་རེད། ཧོ་ཡ། ནང་མ་ལོ་ཚེ་རིང་འགྲོ་རྒྱུ་དེ་ནས་ང་གཉིས་རྩེད་མོ་ཅི་འདྲ་རྩེ། ཁྱོད་ཤི་ཡ། ཁྱོད་ང་ཁ་ཚོང་ཅ་ལག་ཅིག་བསྐུར་ཡོད་མ་ར། མེད་གོ་ཆི་ཟིག་ཡིན་གོ་ཁྱོད། ད་ཁྱོད་ཉལ་ས་རྩ་ལ་ཕར་ར་སོང་། ཨོ་ཡ། ཅ་ལག་ཅིག་བསྐུར་གི་སང་གི་ལྟ་གི་ངས། ཡ། ད་ང་སྡོད་དང་ངས་ཧམ་ཟིག་གོ་ན། ཁྱོད་ཧམ་ཟིག་གོང་ཉལ་ས་རྩ་ལ་ཕར་ར་ཅིག་སོང་ད། ངས་ཅིག་ལྟ་ད། ཨ་ལ་ཁྱེད་ཀྱིས་བསྐུར་དགོས་རྒྱུ་ན་ཚུལ་ད་ཉལ་ས་རྩ་ལ་ད་ཡོད་ཀྱི་མ་རེད་ད། དཀར་མཛེས་ས་ཡོད་ཀྱི་ཟིན་དེ་ངས་བསྐུར་ར་ཡ། མི་དགོས། དཀར་མཛེས་ས་ལ་ཡོད་ཀྱི་ཅ་ལག་ཚང་མ་ཆ་མདོ་ལ་ཡོད་གི་ད་མི་དགོས། ཁྱོད་ཉལ་ས་ཅིག་ན་ད་ཡི་ཁ་ཟིག་མེད་པ། ད་ཁྱོད་ཉལ་ས་རྩ་ནས་ཅ་ལག་ཅིག་ཡིན་གཅིག་མིན་ད་གི་ཅིག་ཨ་ལན་ལྟ་དགོས་གི། ཨོ། ནང་གི་མ། ད་ག་ཡ་ན་ཉལ་ས་སུ་བཙོག་རྒྱུ་རེད་གོ། ད་ཁྱོད་ཉལ་ས་དེ་མི་བཙོག་ག་རུ་ཤི་གི་ཡག་གི། ད་ཁྱོད་ཉལ་ས་ག་ལེ་ག་ལེ་ཕར་ར་གཏོང་ན། ཡ། ག་ལེ་ག་ལེ་ཕར་ར་གཏོང་ཨ། ཉལ་ས་མགོ་སྔས་ཡར་གཏོང་ཨ། མགོ་སྔས་ཡར། ཡ། ཁོ་ཅ་ལག་ཁུ་སོང་སོང་རུ་ཅི་ལོག་མང་གི་བོད་ཉི་མ། ཨང་གི། མགོ་སྔས་མེ་ཏོག་ཡིན་དེ་བསྐུར་འོང་ན། བསྐུར་ཡོང་ཡ། དེ་མི་ཟི་ད་སོ་མ་ཟི་བསྐུར་འོང་གི་ན་བསྐུར་འོང་ད། སོ་མ་སོ་མ་བསྐུར་མི་དགོས། ད་དེ་མེ་ཏོག་ཡ་དེ་ན་ད་བསྐུར་ཡོང་ཡ། དེ་མེ་ཏོག་དེ་ཁྱོད་མཉམ་དུ་ད་ཉི་མ་ད་འདུག་ཡོད་ནི་རེད། ད་ཟླ་བ་ལོ་གཅིག་འདུག་ཡོད་ཀྱི་རེད། ཨའི། ད་དེ་མེ་ཏོག་དེ་ལ་བརྩེ་དུང་དྲང་མོ་ཡོད་སྲིད། ད་ང་དེ་མེ་ཏོག་དེ་དགོས་གི། ངོ་མ་ཟིན་ནས། ཁ་དེ་ནས་ཕར་ར་སོང་ཨ། ཕར་ར་སོང་ཨ། མེ་ཏོག་དེ་གི་རྩ་ཐ་ན་མེ་ཏོག་དམར་རོ་ཟིག་ད་ལེ་དམར་རོ་ཟིག་དེ་ཅི་གཏོང་ད། དེ་ཆུང་ཆུང་དུ་བྱ། ཨོ། ཡ། དེ་ལ་ཚ་རོ་ཟླ་དགོས། དེ་མེ་ཏོག་རྫུན་མ་རེད་དོ་དག་མ་རེད། དེ་དག་མ་རེད་ཡ། དག་མ་སྐམ་སོང་ནི་རེད། དེ་སྐམ་ཚ་སི་སྐམ་ཚ་སི་ཅིག་གི་གི། དེ་ཤ་དེ་ན་ལ་དེ་ན་རི་བོང་དཀར་པོ་ཅིག་གི་དེ་ཅི་གཏོང་ད། ཡ། ཨོ་དེ་ཅན་པོ་ཨའི་ཁ་ཨའི་དེ་ཧན། ཨོ་ཡ་ཨོ་ཡ། ད་ང་ད་ཁྱོད་ཕངས་སོང་ན་ང་དེ་བསྐུར་དགོས། ཡ་ཡ། ངས་ཁྱོད་དེ་ཡག་ཟིག་བསྐུར་ར་པ། དེ་ལོ་ན་དེ་བསྐུར་ར་ད་རེད། ད་དེ་ཡག་གང་ཡག་མི་དགོས། དེ་སྙིང་རྗེ་རོ་ཟིག་རེད། སྙིང་རྗེ་མོ་ཟིག་རེད། ཨོ་ཡ། ད་ང་ཧར་བུད་རྒྱུ་ཆོག་ན། ད་ཧར་བུད་འགྲོ་ཆོག་མོ། ད་དེ་རི་བོང་དཀར་པོ་དེ་ནམ་རྒྱུན་ཁྱོད་ཀྱི་ལག་པ་གི་གྲང་མོ་ཐུག་ནི་རེད། ད་འདི་ནམ་རྒྱུན་ལག་པ་ཐུག་འདི་ད་འདི་ལོ་གཉིས་གསུམ་གསུམ་བཞི་ཟིག་རེད་ཡ། ཨ་ཁེ། རི་བོང་རྙིང་པ་རེད་ཚ་ཡ་ཁྲོ་ཡ་བོད་ཉི་མ་ལོ་ཚ། གར་ཀ་ཚ་གར་ཀ་ཚ་མི་ད། ས་ཁ་མི་ན་ཅན་གི་མི་འདི་ཆེ་དུ་གི་ད་མི་འདི། འདི་ད་ཆེ་དུ་གི་ད། འདི་ད་ཆེ་དུ། རི་བོང་དཀར་རོ་དེ་གི་གཙང་དུ་ན་ད་རུང་ཅི་ཡོད་གི་དུ་ཆི་ཟིག་རེད། ད་ཆ་ད་ཅང་མི་ཉན་གི་པ། ད་དེ་ཕ་རྒྱ་དུ་ཅི་རེད་དུ། འདི་ཡི་ཧ་ཟི་མེད་པ་རྫུན་མ་ད་འདི། དུ་ཅི་ཅན་པོ་རེད་དུ། ཨམ་དེ་རྫུན་མ་ཟོ་གི་པ་མེ་ཏོག་ཟི། མེ་ཏོག་རྫུན་མ་ཟི། མེ་ཏོག་རྫུན་མ་དེ་མི་དགོས་ག་རོ། ཡ་ཡ། དེ་མི་ཅང་གི་ད་ཆི་མོ་ཟིག་དགོས་གི་ཆི་མོ་ཟིག་དགོས་གི། ད་ཁྱོད་དུ་མོ་ཤེས། ཉ། ད་ཁྱོད་རི་བོང་དཀར་རོ་དེ་གི་མཉམ་དུ་ན་ལ་ཡི་གེ་ཡག་པ་ཟིག་བྲིས་ནི་ང་ར་ཡ་ར་ཀི་ཤོག་ཨོ་བདེན་པ་སུ་ཡོང་ཨོ་ཡ་ཡ། ད་ཡི་གེ་བྲིས་པའི་བརྒྱུད་རིམ་གི་ཁྲོད་ནས་ངས་འདི་ལྟར་བྲིས་འདི་ལྟར་མ་བྲིས་ཟེར་ནི་ཟེར་ནི་མ་རེད། ད་ཁྱོད་རང་ཅི་བསམ་ན་དེ་བྲིས་ཆོག་ནི་རེད། ཨོ་ཁིར་དུ་ཡག་པ་ཟིག་བྲིས་མི་ཡོང་ན་ངས། ད་ཁྱོད་ཡག་པ་ཟིག་བྲིས་ན་ད་ང་གཉིས་མ་འོངས་པ་ཡག་པ་ཟིག་ཡོང་ཐག་ཆོད། ཡ་ཡ། ད་ངས་སྙན་པོ་སྐྱག་མོ་ཟིག་བྲིས་བསྐུར་ཡོང་ཡ། ད་དེ་སྙན་ཚང་ཡག་པ་ཟིག་རྒྱག་དགོས་ནི་རེད་བོད་ཡིག་འོ་ཡ། བོད་ཡིག་གི་ངས་ཡག་པ་ཟིག་བྲིས་བསྐུར་ཡོང་ཡ། རེད་རེད། ད་རི་བོང་དཀར་པོ་མཉམ་དུ་དུ་ཡིན། ཡ། ཡ་ཡ། ད་ནི་ང་གཉིས་གསར་འགྱུར་ལེན་ཧྲི་བྱེད་དོ་ད་ཐེངས་མ་གཅིག་གི་རྗེས། ད་ཁྱོད་ཤེས་ཡ་ད་ད་ང་ད་དེ་ད་ཁྱོད་བུད་མེད་རེད་ཨ། ང་ཞི་ལི་རེད། ཁྱོད་ཞི་མོ་རེད། ད་དེ་ཞི་མོ་གཅིག་རྫིག་ཉོ་ནི་རེད་ངས་ང་། ཡ་དེ་ཐེངས་མ་གསུམ་ཅང་པོ་རྒྱག་ག་རེད་ད། ད་ཐེངས་མ་གསུམ་ང་དེ་རང་རྗེས་བ་ས་ཡི་མ་འགྲོ་དེ་རེད་མོ་བ་ཟིག་རྗེས་ཚ་ནི་རེད་ཨ་རོ། དེ་འདུག་དེ་ཁྱོད་སུ་དེ་ཤི་སུ་རྫིག་གོ་ད་ང་ད་སྐྱེ་བ་མི་ཤེས་གོ་ཕི་ཁེ་ནམ་གྱི་སྐྱེ་མོ་རྩེ་ཡོང་ང་རེད། ཁྱོད་དེ་རང་ཐེངས་མ་གསུམ་རྗེས་དགོས་ནི་རེད། ད་ཁྱེད་ཀྱིས་ཆི་མི་རྒྱག་ཟེར་ན་དེ་མི་རྒྱག་ང་ཤེས་པ་ཡིན། ད་ང་གཉིས་གསར་འགྱུར་ལེན་ཧྲི་ཡིན་རེད་ཨ་ཤི་རྩེད་མོ་ཨོ་རེད། ད་ང་བོད་ཡིག་ཆ་འགྱོ་ཚར་སོང་། བོད་ཡིག་ཆ་འགྱོ་ཚར་ཡིན་ན་ད་ཁྱོད་ཕམ་འགྲོ་ནི་རེད། རེད་ཡ། ད་ད་ཅི་ཨ་མར་སྐྱོ་ཡ། ད་ད་རེད་ད་ད་གཞན་མི་ཆ་ཚང་མི་ཤེས་རེད་ཟེར་ཆི་ད། ཡ། རི་བོང་དཀར་པོ་ཤི་རྒྱབ། ད་ར། ཉི་མ་ལོ་ཚོ་ ལེགས་ས་རེད་བ་ནི་རེད་གི་རེད་བ་ནི་རེད། སོང་ལ་ད་ཕ། ཁྲིད། ཨ་རོ་ཞི་མོ། ད་ཁྱོད་རང་ཅ་ལག་དག་པོ་རྒྱོབ། གར་དུ་མེད། ཅ་ལག་ཁྱོད་རང་ད་བསྡུ་གསོག་ཡག་པ་བྱོས། ཡ། ཅ་ལག་དེ་མཉམ་དུ་གྲོ་ཟིག་བཙོས། གྲོ་ཟིག་མཆོད་ཟིན་ནས། ཅ་ལག་དེ་མཉམ་དུ་གྲོ་ཟིག་བཙོས། ཟ་རྒྱུ་གྲོ་ཡོད་ཀ། ཡོད་གི། དེ་འདྲ་ཟིག་ཅ་ལག་དེ་མཉམ་དུ་བཙོས་ཟིན། གར་འདུག་མེད་གར་འདུག་མེད། དེ་ངས་སང་ཉིན་ནས་ཡི་གེ་ཡག་པ་ཟིག་བྲིས་དེ་བསྐུར་ཡོང་ར། ངས་ད་ཅི་ཤེས། སྐར་མདའ་ནང་ཁ་བཅད་དགོས་ལེ་རེད་གོ། ད་འདི་བྲི་དགོས་ནི་རེད་ཟེར་མི་འདི། ཁྱིམ་ནང་ཤུག་པ་འདུག་གི་ད་འདི། ཁྱིམ་ནང་ཤུག་པ་འགོས་འདུག་གོ། ཤུག་པ་འདུག་གི་ད་ནི་རེད་ན། ཤུག་པ་འདུག་གི་འདུག་ན་རེད་ན་ཟེར་ཅི་ཟེར་རེད། ད་འདི་བྲི་དགོས། ཁྱིམ་ནང་བྲི་དགོས། ཁྱིམ་ནང་བྲི་དགོས། ཁྱིམ་ནང་བྲི་དགོས་ཟེར་ནག་པོ་རེད་མེད་ཀ། ནག་པོ་མ་རྩ་ད་རེད་མེད་གི། ད་ཁྱིམ་ནང་ཤུག་པ་འདྲ་འདུག་གི་འདུག་ནི་གི་ཡིན་གྱི་རེད་པ། ཁུ་ཆི་འདྲ་ཟེར་ཡོད་གི་པ། ད་དེ་ཅང་ནི་མ་རེད། ཡ། དེ་བྲི་དགོས་ན་ད་ཁྱོད་དྲི་མ་མེད་འགྲོ་རྒྱུ་རེད། དེ་ཚོ་མ་ཤེས། ད་ང་ཡི་གེ་ཡག་པ་ཟིག་ང་ལ་དགོས་དུས་ད་ཁྱོད་དྲི་མ་ཡོད་དུ་དགོས་ནི་རེད། ཡ་ཡ། འོ་ཡ་ད་དེ་མོ་ཟིག་རེད། བཀའ་དྲིན་ཆེ། དེ་སང་ཉིན་བསྐུར་ཤོག། འོ་ཡ་འོ་ཡ་བསྐུར་ཡོང་ཨ། འོ་ཡ་ཚེ་རིང་། ཚེ་རིང་།